གི་མི་རིགས། ད་དུང་ང་ཚོ་མི་འཇོག་ད་དུང་ང་ཚོ་མི་ཕམ། རྒྱ་ནག་གིས་བོད་རྩ་མེད་བཟོ་འདོད་ཀྱང་། ང་ཚོའི་སེམས་ནང་བོད་ནམ་ཡང་གསོན། སྐད་དང་ཡི་གེ་ང་ཚོས་སྲུང་དགོས། ཆོས་དང་རིག་གཞུང་ནམ་ཡང་མི་ཤོར། བོད་ནང་སྤུན་ཟླའི་སྐྱོ་བ་བཟོ་བཞིན་ཡོད། བཙན་བྱོལ་ང་ཚོའི་ཁ་རོག་མི་བསྡད། ལག་པ་མཉམ་དུ་འཛིན། སེམས་པ་མཉམ་དུ་སྒྲིལ། རང་བཙན་རང་བཙན། ང་ཚོའི་སྐད་འབོད་རེད། བོད་ལ་རང་དབང་དགོས། བོད་མིར་འཚོ་བ་དགོས། རང་བཙན་རང་བཙན། ང་ཚོས་ནམ་ཡང་མི་བརྗེད། སྲོག་གིས་སྲུང་བའི་ཕ་ཡུལ། ནམ་ཞིག་ང་ཚོས་ལོག་ངེས། གོང་ས་མཆོག་གིས་མང་གཙོ་གནང་བ། ང་ཚོར་བཀའ་དྲིན་ཆེན་པོ་རེད། ནང་འཁྲུག་མི་དགོས། མཉམ་འབྲེལ་བྱེད་དགོས། ཕྱི་རྒྱལ་གང་དུ་སྡོད་ཀྱང་བོད་མི་ཞེས་པ་མ་བརྗེད། ང་ཚོ་ནི་བོད་ཀྱི་སྙིང་སྟོབས་རེད། བོད་ཀྱི་རེ་བ་ང་ཚོ་རེད། མེ་ལ་བསྲེགས་པའི་དཔའ་བོ་རྣམས། ང་ཚོས་ནམ་ཡང་མི་བརྗེད། ཁོང་ཚོའི་རེ་བ་གཅིག་པུ་རང་དབང་དང་བོད་ཀྱི་མ་འོངས། རང་བཙན་རང་བཙན། བོད་ཀྱི་སྐད་འབོད་རེད། རང་བཙན་རང་བཙན། བོད་མིའི་རེ་བ་རེད། གངས་རི་མ་འགྱེལ། བོད་སེམས་མི་འཆི། ཉི་མ་ཤར་བའི་ཉིན་ཞིག་ལ། བོད་རང་དབང་ངེས་པར་ཤར་ངེས། བོད་རྒྱལ་ལོ། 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 བོད་མི་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། རང་བཙན་རྒྱལ་ལོ། ཨ་ནི་སྐུ་མགྲོན་གཙོ་བོ་ད་ལྟ་དེ་ཕེབས་ཡོང་གི་ཡོད་ཞུ་ཡ་ཡིན། ཨ་ནི་ཕྱག་ཞིག་བཏང་བཏང་རོགས་གནང་། དེའི་གཞུག་དེ་ལ་ཡ་བོད་བསྟན་སྲིད་རང་དབང་དམིགས་བསལ་གྱི་དཔའ་བོ་བློ་དགའ་ལགས་ཀྱི་ཨ་ནི་བཀའ་དྲིན་རྗེས་དྲན་ཆེད་དུ་མི་ནི་སོ་ཊ་ནས་ཨ་ནི་ཤི་ཀ་གོ་བར་དུ་མའིལ་400་ཞིག་སོ་སོའི་ལུས་པོ་དཀའ་བ་སྤྱད་བྱས་ནས་ཨ་ནི་གོམ་བགྲོད་ལ་ཞི་བའི་གོམ་བགྲོད་ལ་ཕེབས་གནང་མཁན་ཚོ་ལ་ཨ་ནི་ཕེབས་བསུའི་སྣེ་ལེན་ཞུ་རྒྱུ། ཨ་ནི་ཚོགས་པ་ཁག་གི་ཚོགས་གཙོ་ངོས་ནས་ཨ་ནི་ཁོང་རྣམ་པ་ཚོ་ལ་མཇལ་དར་སྒྲོན་རྒྱུ། ཨ་ནི་ཞི་བའི་གོམ་བགྲོད་ཀྱི་སྣེ་ཁྲིད་གནང་མཁན་ཉི་མ་ལགས་ལ་སྐུ་མགྲོན་མཆོག་གིས་མཇལ་དར་ཕུལ་རྒྱུ། ད་དེ་ནས་ཤི་ཀ་གོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊ་ས་གནས་བོད་རིགས་སྤྱི་མཐུན་ཚོགས་པ། ཨ་ནི་ཚོགས་པ་ཁག་གི་ཨ་ནི་ཚོགས་གཙོ་ངོས་ནས་ཨ་ནི་ཁོང་རྣམ་པར་སྣེ་ལེན་གྱི་མཇལ་དར་ཕུལ་རྒྱུ། རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། གཅིག་སྒྲིལ་རྒྱལ་ལོ། རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། རྒྱལ་ལོ། བཀའ་དྲིན་ཆེ། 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 ཐོག་མར་བོད་ཁ་བ་གངས་ཅན་ལྗོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་། ༸གོང་ས་14པ་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་སྔོན་དུ་ཕུལ་བྱས་ནས། ད་རིང་2026ཟླ་བ་8པའི་ཚེས་19ཉིན་དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞེ་དགུ་དང་སྟབས་བསྟུན་བྱས་ནས། ཨ་ནི་གཞིས་རྒྱ་ཆེ་བའི་ལས་འགུལ་གྱི་མཛད་སྒོ་འདི་དབུ་འཛུགས་ཞུ་གི་ཡིན། མཛད་རིམ་དང་པོ་འདི་ཚང་མ་སྐུ་བཞེངས་ཐོག་ལ་ཡང་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་ཡིན། འདི་ད་ལྟ་ཤི་ཀ་གོ་གཟའ་མཇུག་སློབ་གྲྭའི་རྡོ་སྐས་རྒན་ཡམ་པ་ལགས་ཀྱིས་དེ་དབུ་ཁྲིད་རོགས་གནང་ཞུ་གི་ཡིན། Now we'll be performing the Tibetan National Anthem led by Gen Lobsang Yangba la. གདོང་ལྔས་བཏེགས་པའི་གངས་རི་སེང་གེ་ཅན་གྱི་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འདི། ཕོ་བྲང་པོ་ཏཱ་ལ་ཡི་རྩེ་མོར་ལྷབ་ལྷུབ་ཏུ་གཡོ་བའི་སྨོན་སེམས་དང་བཅས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་འོད་སྣང་འབར། བསྟན་འགྲོའི་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། འཕྲིན་ལས་ཀྱི་རོལ་མཚོ་རྒྱལ་རྡོ་རྗེ་ཁམས་གསུམ་བསྟན་པའི་ཕྱོགས་ཀུན་བྱམས་བརྩེས་སྐྱོང་རྣམ་ཀུན་དགའ་བ་བརྒྱ་ལྡན་དབུ་འཕང་དགུང་ལ་རིང་། ཕུན་ཚོགས་སྡེ་བཞིའི་མངའ་ཐང་རྒྱས། བོད་ལྗོངས་ཆོལ་ཁ་གསུམ་གྱི་ཁྱོན་ལ་བདེ་སྐྱིད་རྫོགས་ལྡན་གསར་པས་ཁྱབ། ཆོས་སྲིད་ཀྱི་དཔལ་ཡོན་དང་། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་སྐྱེ་དགུ་ཞི་བདེའི་དཔལ་ལ་སྤྱོད། བོད་ལྗོངས་བསྟན་འགྲོའི་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་འོད་སྣང་འབུམ་དུ་འཚོ་བའི་སྲིད། ནག་ཕྱོགས་མུན་པའི་གཡུལ་ལས་རྒྱལ་གྱུར་ཅིག་བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། མཛད་རིམ་གཉིས་པ་དེ་ཨ་རིའི་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དེ་བུ་མོ་ཚེ་དབང་ལྷ་མོ་ལགས་ཀྱིས་སྣེ་ཁྲིད་ནས། ཨ་ནི་རྣམ་པ་ཚོ་མཉམ་དུ་འབུལ་ལམ་ཞུ་རྒྱུ། ཚེ་དབང་ལྷ་མོ་ལགས་ཡར་ཕེབས་རོགས་གནང་། Now performing the American National Anthem by Tsewang Lhamo. Oh, say, can you to see but the dawn's early light. What so proudly we hailed at the twilight's last gleaming, whose broad stripes and bright stars through the perilous fight o'er the ramparts we watched were so gallantly streaming, and the rocket's red glare, the bombs bursting in air, gave proof through the night that our flag was still there. Oh, say does that star-spangled banner yet wave o'er the land of the free and the home of the brave? བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། འདི་གཞུག་ལ་ཡ། བོད་དོན་ཆེད་རང་སྲོག་བློས་བཏང་པའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་ཡ། བཀའ་དྲིན་རྗེས་དྲན་དང་བཀའ་དྲིན་རྗེས་དྲན་དང་ཨ་ནི་མྱ་ངན་གུས་འདུད་སྐར་མ་གཅིག་ཏུ་ཞུ་ཡ་ཡིན། In remembrance of those that lost their lives for the reason that we are here today, let's take one moment of silence. དབུ་འཛུགས་ཞུ་བ་ཡིན། གྲུབ་པ་ཡིན། འདི་གཞུག་ལ་ཡ། ཚང་མ་ཕྱག་གཉིས་ཐལ་མོ་སྦྱར་ནས་བདེན་ཚིག་སྨོན་ལམ་གསུང་མགུར་དང་བཅས་མཉམ་དུ་འུར་འདོན་ཞུ་རྒྱུ། ཨ་ནི་ཤི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པའི་ཆོས་དགེ་རྒན་ནོར་བུ་བསམ་འཕེལ་ལགས་ཀྱིས་དབུ་འཛུགས་གནང་རྒྱུ། རྒན་ལགས་ཡར་ཕེབས་རོགས་གནང་། With utmost reverence and respect to our leader, His Holiness the Dalai Lama, my brothers and sisters, on this occasion of 49th day of Lo Kar Rangtsen's martyrdom, we are going to say two prayers. Those are, first one prayer is for the long life of His Holiness the Dalai Lama. That's because we all want him to live long. We all want him to be in Tibet with the Tibetans in Potala Palace. And then, not only that, there are 171 people who sacrificed themselves, burned themselves, protest against the Chinese rule, respecting His Holiness Dalai Lama, wanting His Holiness Dalai Lama to be in Tibet and in Potala Palace along with them. That is reason we say His Holiness Dalai Lama to live long and be in Tibet, in Potala Palace. That's the first prayer. And the second prayer we are going to say is prayer for world peace in general, and in particular for those who fought against the dark evil forces of the Chinese occupation, who fought for Dharma, who fought for Tibetan culture, language, and above all, they fought for Tibetan independence, Tibetan Rangtsen. Almost over, like, 1.2 million have died for Tibet. Within two decades, 171 Tibetans have self-immolated in Tibet and in India, including the latest warrior, Lo Kar Rangtsen. on July 2nd in 2026. Our prayer is, may they be born in the realm of Buddha of compassion, in the realm of Chenrezig. So this prayer is also called by its first name, Tzeme Yonten. It's an appeal to all those who have immeasurable compassion and goodness for all beings to listen to and heed our words of truth. Heed the words of truth. So we're going to say the prayers now. སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་སྭ་སྟི། རབ་འབྱམས་རྒྱལ་བའི་གསང་གསུམ་མ་ལུས་པ། གང་འདུལ་ཅིར་ཡང་འཆར་བའི་སྒྱུ་འཕྲུལ་གར། སྲིད་ཞིའི་དགེ་ལེགས་ཀུན། ཡིད་བཞིན་ནོར་བུ་དངོས་གྱུར་དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན། ཤིན་ཏུ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་ཆོས་དང་མཉམ་སྦྱོར་བའི། འདུ་འབྲལ་བདེ་ཆེན་ཡེ་ཤེས་རྒྱུན་ཉིད། ཐོགས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ནི། སྣང་བ་འགྲོ་ཁམས་རྒྱ་མཚོའི་མཐར་ཕྱིན་པའི། ཕན་བདེ་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་རྣམ་རྒྱལ་གནས་གྱུར་ཅིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་དགེ་ལེགས་འཕེལ། དེ་མཚུངས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྲིད་པའི་སྦྲུལ་ཕུང་འཇོམས་ལ་ཆེས་དཔའ་བའི། བདུད་འདུལ་མངོན་སུམ་རྒྱལ་བའི་ཡེ་ཤེས་ཀྱིས། རྣམ་དག་རྡོ་རྗེའི་གྲོང་ལ་མི་ཕྱེད་པར། རིགས་གྱུར་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་མཉན་ཡོད་དུར་ཁྲོད་དུ། བདེ་སྟོང་ཉམས་བརྒྱར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་འགྲོ་ལ་དྲངས་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་བདེ་བའི་དོན་དུ་ཉེར་བསྐུལ་ན། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་དང་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། ཤིན་ཏུ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། བཅུ་ཕྲག་གཉིས་ནི་གུས་པས་གསོལ་བ་འདེབས། མི་ཟད་སྙིང་དབུས་གྲོང་དུ་རབ་སྣང་བའི། ཀུན་གྱི་སྐུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། གསང་གསུམ་མི་ཤིགས་མི་འགྱུར་མི་ནུབ་པ། གཞོན་སྐྱེས་ཡོན་བདག་རྡོ་རྗེ་སྙིང་པོའི་རྩེ། གང་བ་རྒྱ་མཚོ་ཡོངས་ནི་བློ་གྲོས་མཆོག། སྙིང་སྟོབས་ཁྱབ་བདག་གསུང་བའི་རླབས་ཆེན་གྱིས། སྙིང་ལ་ཀུན་ཕན་ནོར་བུའི་སྙིང་པོ་ཅན། བཤད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་དོན་རྫོགས་ལྡན་སྐལ་བཟང་ནམ་མཁའི་གདུལ་བྱའི་གནས་སུ་གཅིག་ཏུ་བབས་གྱུར་ཅིག། ཐུབ་བསྟན་ཕྱོགས་སུ་ཀུན་ཏུ་རབ་དར་བའི། དགེ་རྩའི་ཚུལ་གྱི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཚོམས་སུ་རྟག་བརྟན་ཅིང་། ཕར་ཕྱིན་དྲུག་པའི་སྤྱོད་པས་རབ་མཉེས་ནས། ཀུན་བཟང་སྤྲིན་ཆེན་རྒྱ་མཚོའི་མཐར་ཕྱིན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དམ་པའི་མཐུ་སྟོབས་ཀྱིས། དམན་པའི་འཇིག་རྟེན་བདེ་ལ་མྱུར་དུ་འཇུག་ད་ང་ཚོ་ཚད་མེད་ཡོན་ཏན་གདམ་བྱས་ནས་འདོན་ཡིན། འདི་ཚད་མེད་ཡོན་ཏན་འདོན་པའི་སྐབས་སུ་དེ་གི་ཚིག་ཡང་དག་པ་སོ་སོས་སྒོམ་བསམ། ཨ་ནི་ལུས་ཀྱི་བ་སྤུ་ལྡང་བ་དང་མིག་ནས་མཆི་མ་འཁྲུགས་པ་ཅིག་གསུང་འདོན་ཡང་དག་པ་ཅིག་གནང་རོགས་ཅིག་ཞུ་ཡས་ཡིན། ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་། ཉམ་ཆུང་འགྲོ་ལ་ཐུགས་རྗེས་རྟག་དགོངས་པའི། དུས་གསུམ་བདེ་གཤེགས་སྲས་དང་སློབ་མ་བཅས། བདག་གིས་བདེན་པའི་སྨོན་ལམ་འདི་དགོངས་ཤིག་སྲིད་ཞིའི་གདུང་སེལ་ཡོངས་རྫོགས་ཐུབ་པའི་བསྟན། འཛམ་གླིང་ཡངས་པའི་ཕན་བདེའི་དཔལ་དུ་གྱུར། བསྟན་འཛིན་མཁས་དང་གྲུབ་པའི་སྐྱེ་བོ་རྣམས། ཆོས་སྤྱོད་ལམ་སྤྱོད་བྱ་བ་སྤེལ་བར་མཛོད། མི་ཟད་གྲགས་པའི་ཡོངས་བར་མེད་དུ་ སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་སྟོབས། ལས་འབྲས་བསླུ་མེད་བདེན་མཐུས་བདག་ཅག་གི། བདེན་པའི་སྨོན་ལམ་མྱུར་འགྲུབ་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་སྲིད་མཐའི་བར་དུ་བརྟན་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཐུགས་རྗེ་ཆེ། ད་དེ་རིང་ང་ཚོ་གཏམ་བཤད་ཀྱི་སྡེ་ཚན་དེ་འདུག་སེ་དབུ་འཛུགས་ཞུ་གི་ཡིན། ད་ནི་དེ་ཡང་དམིགས་བསལ་གྱི་ཨ་ནི་ཆིབས་བསྒྱུར་བསྐྱངས་པའི་ལྷོ་བྱང་ཨ་མེ་རི་ཀའི་སྤྱི་འཐུས་ལས་ཐོག་སྐུ་ངོ་སྐལ་བཟང་ཕུན་ཚོགས་ལགས་དང་། དེ་ག་ནང་བཞིན་གྱི་དམིགས་བསལ་གྱི་དེ་གདན་འདྲེན་ཞུས་པའི་འཇིགས་མེད་ཨོ་རྒྱན་ལགས་དེ་ཕེབས་ཡག་ཆགས། ཨ་ནི་ད་ལྟ་སྐུ་མདུན་༸གོང་ས་མཆོག་གི་ད་ཚ་བོ་ཀུན་དགའ་ལགས་དེ་རེ་ཕེབས་ཤག། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཨ་ནི་ཚོགས་གཙོ་དང་རྒྱུན་ལས། དེ་ག་ནང་བཞིན་ད་ལྟ་དེ་ཐག་རིང་པོ་ནས་ཨ་ནི་གོམ་བགྲོད་ནང་ལ་ཞི་བའི་གོམ་བགྲོད་ཕེབས་པའི་ཨ་ནི་གོམ་བགྲོད་པ་རྣམ་པ། ཨ་ནི་གངས་ཅན་ད་ག་རེ་ཟེར་དགོས་རེད་ད། ང་ཚོ་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡང་ཨ་ནི་གུས་འདུད་དང་སྦྲགས། ཨ་ནི་དེ་རིང་ངའི་གཏམ་བཤད་ཀྱི་ཐོག་མ་དེ་ང་ཚོ་བུ་ཀུན་དགའ་ལགས་ཀྱིས་ཨ་ནི་དེ་རིང་གཞི་རྒྱ་ཆེ་བའི་གི་ལས་འགུལ་གྱི་བྱུང་རིམ་ཁག་ཡང་ན་ང་ཚོ་དེ་རིང་ཆིག་སྒྲིལ་གྱི་ལས་འགུལ་ཆེན་པོ་དེ་གི་བྱུང་རིམ་ཁག་ཨ་ནི་ཁོ་རང་དབྱིན་སྐད་ཐོག་ལ་གསུང་གནང་གི་རེད། ཨ་ནི་ཀུན་དགའ་ལགས་ཡར་ཕེབས་རོགས་གནང་། Yeah, I'll be doing an introductory speech to the event. Tashi delek to all our Tibetans and American friends gathered here today. First of all, on behalf of the Tibetan Alliance of Chicago and its board members, I would like to thank you all and welcome you all to this event. It is a great pleasure for me to represent the Tibetan Alliance of Chicago and as its media contact person and briefly introduce this event. Today is a historic day in the annals of the Tibetan struggle for freedom. Today is the 19th of August and will be observed as an action day. Tibetans from all over the world will be launching mass protest rallies against the Chinese government. Here in Chicago, this mass protest rally is jointly organized by Tibetan communities from Minnesota, Wisconsin, Ohio, Kentucky, Indiana, besides the local Tibetan community. For two recent important political events have precipitated this Tibetan mass protest. First, 49 days ago, on July 2nd, a Tibetan activist named Lobga Rangzen sacrificed his life for a free Tibet. He did so by self-immolating before the United Nations in New York. He sacrificed his life to rid ourselves of the Chinese occupation. Today, the 49th day of his sacrifice, is an important milestone in Tibetan funeral tradition when the spirit of the dead undergoes an important journey to the very next life. Second, the Chinese government recently introduced an inhuman repressive law in Tibet called the Ethnic Unity and Progress Law, designed to speed up ongoing assimilation campaign. Under this law, a million Tibetan children are forced to study in Chinese boarding schools, thereby effectively cutting their linguistic and cultural connection from their Tibetan root. This protest rally is to highlight the sufferings of Tibetans and seek their international help for a free Tibet from the Chinese occupation. Finally, without further ado, I, on behalf of the Tibetan Alliance Chicago, thank you all for coming to this historic protest rally. Thank you. Free Tibet. ད་ད་ལྟ་ཡང་ཞུ་ཡ་གཅིག་ལ་ད་ལྟ་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་འདིར་ཕེབས་ཡོད་པ་འདྲ། ཨ་ནི་གང་མདང་དགོང་ནས་ཁོ་རང་འདིར་ཕེབས་ཀྱི་ཡོད་པ་ང་ཚོ་ཧ་གོ་གི་མི་འདུག་ཧ་གོ་མ་སོང་། བྱས་ཙང་ཨ་ནི་ཁོ་རང་ལ་ཨ་ནི་ང་ཚོ་རྒྱ་ནག་གཞུང་ཚབ་མདུན་ལ་ཡང་གཏམ་བཤད་གནང་ཡ་གི་ཚིག་ཁ་ཤས་གནང་རོགས་ཞེས་ཞུས་བཞག་ཡོད། ཨ་ནི་ཚེ་དབང་རིག་འཛིན་ལགས་འདིར་ཕེབས་ཤག་ཞུ་ཡ་ཡིན། འདི་ཞུ་དེ་ལ་ཡ་ཤི་ཀ་གོ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་ཞུས་པའི་ གཞི་རྒྱ་ཆེ་བའི་ལས་འགུལ་མཛད་རིམ་ནང་ལོགས་ལ་གཞོན་སྐྱེས་ཀྱི་ངར་སྒྲ་ཞེས་ང་ཚོ་ལས་རིམ་ཅིག་གོ་སྒྲིག་ཞུས་ཡོད། དེ་གོ་སྒྲིག་ཞུ་མཁན་དེ་ཁག་ལ་ཨ་ནི་ད་ལྟ་དང་པོ་དེ་བུ་མོ་བསྟན་འཛིན་སྨིན་སྐྱིད་ལགས་རེད་ཤག་བསྟན་འཛིན་སྨིན་སྐྱིད་ཀྱིས་རྒྱ་མི་གིས་ད་ལྟ་བར་དུ་ང་ཚོ་གདུག་རྩུབ་ག་འདྲས་བཏང་ཡོད་མེད་དང་། ལྷག་པར་དུ་ཨ་ནི་རྒྱ་མི་གི་འགོ་དཔོན་མའོ་ཙེ་ཏུང་གིས་ང་ཚོ་ལ་གདུག་རྩུབ་ག་འདྲས་བཏང་ཡོད་མེད་དེ་ཐོག་ལ་ཨ་ནི་མོ་རང་གིས་ཨིན་སྐད་ཐོག་ལ་གསུང་གནང་གི་རེད། བཀྲ་ཤིས་བདེ་ལེགས། To my dear Tibetans and Americans. Today, good morning. Do you know why it is a good morning for us Tibetans in exile? Because after this mass protest, we get to go home to our families. We get to reunite with our loved ones. We get to have a nice dinner tonight. But our brothers and sisters and mothers and fathers inside of Tibet, they cannot reunite with their families after. They will be tortured and put to death for this. They will brutally be tortured. They live in fear every single day of dying for what they believe in, in a free Tibet. The right to their education, the right to their language and culture. I want to thank everyone for coming today because today is very important, and it's very important that we show up. And thank you so much for the individuals who participated in the Peace March all the way from Minnesota. It is imperative that we practice our freedom because our loved ones in Tibet cannot. We have to remind the world that we exist before we are gone. We have to speak up for those that cannot speak up in Tibet. And today is a very special and sacred day in the history of Tibet's struggle for freedom. On this day, 49 days ago, a Tibetan activist by the name of Loga Rangzen sacrificed his life for Tibet through a bold act of self-immolation in front of the United Nations headquarters in New York. And in respect and recognition for his sacrifice, today the Tibetans all over the world will be saying prayers for Martyr Loga Rangzen. And at the same time, we will be protesting against the Chinese Communist Party for their heinous crimes against the Tibetan people inside Tibet. Here in Chicago, we have our Tibetan brothers and sisters coming all the way from Wisconsin, Minnesota, Indiana, and Ohio and Kentucky to participate in this mass protest rally. It has been 76 years since China invaded the independent country of Tibet. And during these seven decades and more, so much has happened inside of Tibet. In short, our country, Tibet, was turned inside out and torn to pieces. The Chinese have created a living hell on earth. They have created a living hell on earth through a host of repressive measures and persecutions. Over a million Tibetans have lost their lives. Millions suffered torture, imprisonment, and starvation and silence. How many more have to die? Not only this, our sacred country was ransacked and looted. Thousands of our places of worship were torn down, and our sacred places was mined and emptied of natural resources. And the Chinese call the invasion of Tibet a peaceful liberation. A what? A peaceful liberation? The brutal genocide of Tibetan people are a peaceful liberation? A peaceful liberation from who? A peaceful liberation from what? Liberation? No. To tell you the truth, their so-called peaceful liberation was nothing but a brutal annihilation of an independent civilization of Tibet. 76 years of occupation of Tibet has seen a lot. A relentless, systematic campaign of destruction. Of the many, one was the demographic engineering, whereby the Chinese openly carried out a program of mass migration of the Han Chinese population into Tibet. And their sole objective for that was to marginalize the native population and turn them into a minority in their own homeland. Unknown to the world, thus far, the Chinese have wiped out nearly one-fifth of the Tibetan population through state-sponsored violence, forced labors, imprisonment, famine, and brutal crackdowns, and many. Dear Tibetans and Americans, let it be very clear here that no amount of Chinese propaganda and social media can mask their crimes against Tibet. No amount of propaganda can sanitize the history of colonial conquest and repression in Tibet. The anger and sadness in our heart is becoming unbearable. We strongly condemn the CCP for what they have done to our country. Here in my hand is a picture of their founder, their dictator, Mao Zedong. This picture is a very representation of that evil power called CCP. This picture is a symbol of the evil power that had sent millions and millions of innocent people to death, including their own. According to historical records, around 40 to 50 million people have died under the rule of this dictator, Mao Zedong. How can history forget this truth? How can the world forget this truth? He was the one who ordered the invasion of my homeland and the murder of my people. Down with this devil and CCP. I cannot wait to tell the international community our feelings by ripping up this picture, this symbol of evilness and inhumanity. What about you? Rip it up! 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 Free Tibet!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  བོད་རྒྱལ་ལོ། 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 Thank you. Tibet belongs to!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  China out of Tibet now! China out of Tibet now! United Nations, we want justice! United Nations! We want justice! United Nations! We want justice! United Nations! We want justice! Justice for! བློ་དགའ་རང་བཙན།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  China's unity law, erasure of Tibetans. China's unity law. China's unity law, erasure of Tibetans. China's unity law, erasure of Tibetans. སྨིན་སྐྱིད་ལགས། དེའི་གཞུག་ལ་ཡ། བུ་མོ་བསྟན་འཛིན་དབྱིངས་གསལ་ལགས་ནས་རྒྱ་ནག་དམར་པོ་གཞུང་གིས་བོད་ནང་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་ཁྲིམས་འཆར་བཙན་གནོན་གྱི་ཁྲིམས་གཞི་ལ་མོས་མཐུན་རྩ་ནས་མེད་པའི་ངོ་རྒོལ་གྱི་དབྱིན་སྐད་ཐོག་ནས་ཨ་ནི་གསུང་བཤད་གནང་རྒྱུ། དབྱིངས་གསལ་ལགས། Dear Tibetan brothers and sisters, I am Yingsa Atsaseng, the co-president of the Chicago chapter of Students for a Free Tibet, speaking on behalf of the Tibetan youth in Chicago. Acha Minky has told you about the shocking truth about Tibet, its invasion and its destruction. But the story of Tibet does not end with the invasion. It continues today. We all know that so many changes have happened in Tibet, some in open, but most in secrecy. All these changes were results of the Chinese government's calculated schemes to erase the Tibetan identity. One such policy is assimilation. Ever since the Chinese entered Tibet in 1950, this policy of assimilation was carried out in different forms. Their perception is that cultural, linguistic, and religious diversity are an existential threat to the Chinese Communist Party and the state. And one of their latest programs to erase the Tibetan identity is called the Ethnic Unity and Progress Law. This law targets the future generations of Tibetans. Under it, over a million Tibetan children are separated from their families, sent to Chinese boarding schools, separated from their identity and their language. It is a systematic campaign of forced assimilation into the Chinese identity. In Tibet, this ethnic unity law has become a euphemism for replacing Tibetan education with mandatory Mandarin instruction. This effectively takes away Tibetan parents' rights to pass down their native tongue. This law is designed to make our children forget who they are. Therefore, I call upon all Tibetans and friends of freedom from around the world to stand together, raise our voices, and demand the repeal of this law. And here in my hand is a cover copy of China's Ethnic Unity and Progress Law. I'm ready to rip up this symbol of oppression. What about you? Yes! Do it! བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱ་དམར་བོད་ནས་མཐར་སྐྱོལ་ཞིག་རྒྱ་དམར་བོད་ནས་མཐར་སྐྱོལ་ཞིག་རྒྱ་དམར་བོད་ནས་མཐར་སྐྱོལ་ཞིག་ལོངས་ཤོག་ལོངས་ཤོག་བོད་མི་ཚོ། ལོངས་ཤོག་ལོངས་ཤོག་བོད་མི་ཚོ། ལོངས་ཤོག་ལོངས་ཤོག་བོད་མི་ཚོ། མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་མ་ཆག་མ་ཆག་སེམས་ཤུགས་མ་ཆག་རྒྱལ་གྱུར་ཅིག་རྒྱལ་གྱུར་ཅིག་དཔའ་བོ་བློ་དགའ་རྒྱལ་གྱུར་ཅིག་རྒྱལ་གྱུར་ཅིག་རྒྱལ་གྱུར་ཅིག་དཔའ་བོ་བློ་དགའ་རྒྱལ་གྱུར་ཅིག་རྒྱལ་གྱུར་ཅིག་རྒྱལ་གྱུར་ཅིག་དཔའ་བོ་བློ་དགའ་རྒྱལ་གྱུར་ཅིག་དེ་གཞུག་ལ་ཡ། དཔའ་བོ་བློ་དགའ་རང་བཙན་གྱི་རྗེས་དྲན་ཞུ་ཡ་དེ་ཡིན། ཨ་ནི་བུ་མོ་ཚེ་དབང་ལྷ་མོ་ལགས་ཀྱིས། ད་ལྟ་དཔའ་བོ་རྗེས་དྲན་གྱི་དབྱིན་སྐད་ཐོག་ལ་གསུང་བཤད་གནང་ཡ་ཡིན། ཨ་ནི་དཔའ་བོ་བློ་དགའ་རང་བཙན་རྗེས་དྲན་ཞུ་རྒྱུ། དཔའ་བོ་ཁོང་གིས་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ཆེད་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་ཆེན་མདུན་དུ་སྐུ་ལུས་མཆོད་མེ་ཕུལ་བ། དཔའ་བོ་ཁོང་གི་རླབས་ཆེན་གྱི་མཛད་རྗེས་དཔའ་མཛངས་སྙིང་སྟོབས་ལ་ཡ། ཨ་ནི་བུ་མོ་ཚེ་དབང་ལྷ་མོ་ལགས་ཀྱིས་དབྱིན་ཇི་ཐོག་ལ་གསུང་འཕྲིན་གནང་། Dear friends and Americans, greetings and Tashi Delek to you all. My name is Tsewang Lhamo and I'm speaking on behalf of the Chicago Tibetan Youth. Today marks one important chapter in the long history of our struggle. We are all gathered here to protest and to tell the world what has happened in Tibet and what is happening now. At the same time, we are here in solemn recognition of the recent sacrifice made by our compatriot Lobga Rangzen. I am talking about a sacrifice that defies ordinary language and its message. Today, before we march toward the Chinese consulate, towards the very doorstep of the nation ruled and represented by the evil Communist Party of China, we want to send them a message by honoring the memory of our freedom fighter Lobga Rangzen, who gave up his life for Tibet. We want to send a message how Lobga Rangzen's sacrifice has transformed his own body into a beacon of truth and struggle for the liberation of Tibet. Lobga Rangzen was a great Tibetan freedom fighter. He knew what to do and how to do it. He did not choose the easy path of least resistance. He chose the path of ultimate sacrifice and witness. Pawo Lobga Rangzen's recent self-immolation before the UN headquarters in New York has become worldwide news. It has rekindled the fire for the struggle for liberation. China cannot turn their head away from the truth. Lobga Rangzen's message is loud and clear that Tibet belongs to Tibetans and China must get out of Tibet. Today, in a world that placates military powers like China and chooses to turn their gaze away from the destruction of powerless countries, Lobga Rangzen's message comes loud and clear that Tibetans will not stay silent. We will force the world to look at Tibet. Lobga Rangzen's self-immolation was a searing message to the conscience of the international community that Tibet cannot be written off and forgotten. When Loga Rangzen stood before the United Nations building in New York with his body engulfed in flames, he was not merely an individual performing a sacrifice. He was the voice of millions of Tibetans who are silenced, their children forbidden from speaking their mother tongue, their history and identities erased, millions imprisoned, if not slaughtered, their people forced to pledge total loyalty to the Communist Party ideology. Loga Rangzen understood everything. He understood the intolerable sufferings of his people, and he carried the weight of their burden on his very shoulders. His sacrifice serves as a haunting indictment of the Chinese rulers and their evil policies of cultural genocide in countries like Tibet, Uyghur, and South Mongolia. Loga Rangzen la, we assure you that we will carry your memory as a charge, as a reminder that as long as Tibet is not free, our work remains unfinished and the fight must continue. Dear friends and countrymen, to honor this great spirit of Loga Rangzen, I am going to hold his picture high and proudly announce to the world that we will never forget his sacrifice. We will keep fighting till your dream for a free Tibet is realized. May you be born among us again to lead our freedom struggle. Free Tibet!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  བོད་རྒྱལ་ལོ། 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 Thank you and ཐུགས་རྗེ་གནང་། Long live the! Long live the! Long live the! Tibet belongs to! Tibet belongs to! Tibet belongs to! United Nations! United Nations! We want justice! United Nations! We want justice! Justice for! Justice for! དཔའ་བོ་བློ་དགའ་རང་བཙན་ལགས་ཀྱི་སྐོར་ལ་ཡང་བུ་མོ་འདིས་གསུངས་དུས་ཙ་ནི་སེམས་ནང་ལོགས་ལ་དངངས་སྐྲག་ཅིག་སྐྱེ་ཡ་དེ་ག་རེ་ཟེར་ན། ང་རང་ཚོ་བཙན་བྱོལ་ལ་ཡོད་པའི་མི་ཚོ་གིས་ཁོ་རང་གི་ཞལ་ཆེམས་འདི་ཐོག་ལ་ཡ་ཡར་འཐེན་མར་འཐེན་བྱེད་ཡ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་ཡོད་རེད། བྱས་ཙང་ངས་ཀྱིས་སྡོམ་བརྒྱབ་ནས་ཞུས་པ་འདྲ་བྱས་ན། ཁོ་རང་གི་ཞལ་ཆེམས་འདི་ནང་ལ་ཡ་དོན་ཚན་ལྔ་ཅིག་མཐོང་བསྡད་ཀྱི་འདུག་གལ་སྲིད་དྲུག་པ་བདུན་པ་ཡོད་འདི་འདྲ་ཅིག་གཟིགས་བསྡད་ཀྱི་ཡོད་ན་རྗེས་ལ་ང་ལ་ཐུག་རོགས་བྱེད་ཞུ་ཡ་ཡིན། དང་པོ་དེ། ཁོ་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་དབྱེ་བ་མེད་པའི་གི་དད་པ་དམ་ཚིག་ཡོད་པ་དེ་ད་བཤད་མ་དགོས་རེད། ཁོ་རང་གི་སྐད་བཏགས་ཡིན་ན་ཡང་སྤྱན་རས་གཟིགས་བྱས། ཕྱག་འཚལ་དུས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རེད། ནིའུ་ཡོག་ཊའིམ་སི་ནང་ལོགས་ལ་ཁོ་རང་གི་སྐུ་པར་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་པར་སྐེ་ལ་བཏགས་ནས་ག་དུས་ནས་ཕེབས་འགྲོ་གི་རེད། ད་རིང་དེ་ལ་ཡོད་པའི་རྒྱལ་བ་རིན་པོ་ཆེ་སྐུ་པར་ག་ཚོད་སྐེ་བཏགས་མཁན་ཡོད། བྱས་ཙང་འདི་གི་ག་རེ་མཚོན་གྱི་འདུག་ཟེར་ན། སྐུ་མདུན་ལ་དད་པ་དམ་ཚིག་གཙང་མ་ཡིན་པ་ཅིག་གསལ་པོ་ཤེས་ཀྱི་འདུག་ཞུ་ཡ་གཅིག་བྱས། དེ་ནས་རྒྱ་མི་གི་ཁྲིམས་འཆར་ངན་པ་དེ་ང་ཚོ་བོད་མི་རྩ་མེད་བཏང་ཡ་གི་ཁྲིམས་འཆར་འདི། ཕྱི་ཟླ་7པའི་ཏ་རིག་1་2ཁོང་ཚོ་ཁྲིམས་འཆར་འདི་ལག་བསྟར་བྱེད་ཡ་འདི་ལ་ངོ་རྒོལ་གཙང་མ་ཡིན་པ་འདི་ཨ་ནི་ཚེས་2ལ་སྐུ་ལུས་མཆོད་མེ་ཕུལ་བ་རེད། འདི་ཡང་དུས་ཚོད་འདི་ཚེས་2ལ་ག་རེ་བྱས་ནས་ཕུལ་བ་རེད། ད་ལྟ་ལག་བསྟར་བྱས་པའི་ཁྲིམས་གཞི་འདི་ལ་ཁོང་རང་ངོས་ནས་ཨ་ནི་ངོས་ལེན་རྩ་བ་ཉིད་མེད་ཟེར་ཡ་འདི་བརྡ་ལན་ཞིག་རེད་བསམ་པ་ཅིག་དྲན་གྱི་འདུག་དེ་ག་ནང་བཞིན་ང་རང་ཚོ་ད་ཆོས་དང་རིག་གཞུང་། ཐ་ན་ང་ཚོ་ལྷག་དཀར་ལ་སྤུ་གུ་ཚོ་ཁྲིད་བྱས་ནས་ཨ་ནི་ཕ་གི་ལ་གཞས་དང་ཞབས་བྲོ་འཁྲབ་ཡ་དེ་རིག་གཞུང་རྩ་ཆེན་པོ་དེ་བདག་པོ་རྒྱབ་ཟེར་ཡ་གཅིག་དེ། དེ་ནི་གལ་ཆེ་ཡ་གཅིག་དེ་ང་རང་ཚོ་ཆིག་སྒྲིལ་བྱེད་དགོས་འདུག་ཆིག་སྒྲིལ་བྱེད་དགོས་འདུག་ཆིག་སྒྲིལ་བྱེད་དགོས་ཟེར་ཡ་དེ་གནད་འགག་ཆེ་ཤོས་གཅིག་རེད། མཐའ་མ་དེ་ང་རང་ཚོ་དཀའ་ངལ་ག་རེ་བྱུང་བ་དེ། ང་རང་ཚོ་ལ་དཀའ་ངལ་ཡོད་བྱུང་བ་དེ་ང་ཚོ་བོད་ལ་རང་དབང་རང་བཙན་མེད་པ་དེ་བྱས་ནས་བྱུང་བ་རེད། འདི་ང་ཚོ་རང་དབང་རང་བཙན་འདི་ང་ཚོ་འཐབ་རྩོད་བྱེད་དགོས་ཀྱི་རེད་ཟེར་ཡ་འདི་ཁོ་རང་གི་ཞལ་ཆེམས་དངོས་གནས་འདི་དེ་རེད་བསམ་པ་ངའི་སེམས་ནང་དྲན་བསྡད་ཀྱི་ཡོད། ད་འདི་ལ་ལྷག་པ་ཅིག་རྣམ་པ་ཚོ་དྲན་གྱི་ཡོད་ན་རྗེས་ལ་བརྗེ་རོགས་ཅིག་ང་ཚོ་འདི་ཐོག་གསལ་པོ་ཅིག་བཟོ་ཐུབ་ན་ཡག་པོ་འདུག་བསམ་འདུག་དེ་ཡིན་པ་ཡང་སོང་ཙང་མཚམས་མཚམས་ང་ཚོ་བཀའ་མོལ་གནང་ཉིན་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་ནི་མི་དེ་འོག་ནས་ཨ་ནི་ཅིག་བཀའ་མོལ་ཡར་འཐེན་མར་འཐེན་བྱས་བཞག་མེད་ན་ང་རང་ཚོ་ད་ལྟ་ཁོང་རང་གི་ཆིག་སྒྲིལ་གྱི་རྣམ་པ་སྟོན་བཞག་པ་དེ་ཡང་རྩལ་ཞིག་ཉམས་ཆག་བཏང་མི་ཡོང་བསམ་པའི་གི་སེམས་འཚབ་དེ་ཡོང་བསྡད་ཀྱི་འདུག་ཞུ་ཡ་ཡིན། ད་དེའི་གཞུག་དེ་ལ་ཡ་ས་གནས་མི་ནི་སོ་ཊ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཨ་ནི་བཀྲ་ཤིས་ཉི་མ་ལགས་ཀྱིས་ཨ་ནི་བཀའ་སློབ་གནང་རྒྱུ། ངའི་མིང་བཀྲ་ཤིས་ཉི་མ་ཡིན། ང་མི་ནི་སོ་ཊ་སྤྱི་མཐུན་ཚོགས་པའི་ཚོགས་གཙོ་བྱས། དང་པོ་དེ་ལ་༸གོང་ས་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་ནས། ཨ་ནི་དེ་རིང་འདིར་ཕེབས་པའི་ད་ལྟའི་ལས་ཐོག་སྤྱི་འཐུས་གུ་རུ་པ་སྐལ་བཟང་ཕུན་ཚོགས་ལགས། བྱས། འདིའི་རྗེས་ལ་ད་སྤྱི་ཟུར་ཚེ་དབང་རིག་འཛིན་ལགས་ཕེབས་གནང་བཞག་ཨ་ནི་སྐྱབས་གནས་དགེ་འདུན་གྱི་སྡེ། སྤྱི་མཐུན་ཚོགས་པ་ཁག་གི་ཚོགས་གཙོ་ནས་གཙོས་པའི་རྒྱུན་ལས་རྣམ་པ། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོགས་ཀྱི་ཚོགས་གཙོ་ནས་གཙོས་པའི་རྒྱུན་ལས་རྣམ་པ། ཨ་ནི་ལྷག་བསམ་ལྡན་པའི་མི་ནི་སོ་ཊ་ནས་ཤི་ཀ་གོ་པིས་ཝོག་ཕེབས་གནང་མཁན་ཚང་མ་ལ་ཨ་ནི་དེ་ཕེབས་པ་ལ། ད་ང་ཚོ་སྤྱི་བཏང་གི་ད་ང་ཚོ་ཐུགས་རྗེ་གནང་ཞུ་དགོས་ཡོད་མ་རེད། ང་རང་ཚོའི་དོན་དག་ལ་དེ་ཕེབས་ཡོང་གི་ཡོད་རེད་བ། ཨ་ནི་སྤྱི་བཏང་གི་ད་ང་འདྲ་པོ་ཅིག་གིས་ཞེ་པོ་ཞེ་པོ་བཤད་ནས་དུས་ཚོད་འཕྲོ་བརླག་འགྲོ་ཡས་བཟོ་འདྲ་ཞིག་མ་གཏོགས་ཞེ་པོ་གང་ཡང་ཡོད་མ་རེད། ཡིན་པ་ཡིན་ན་ད་ང་རང་གི་སེམས་པ་ལ་བསམ་པ་རོ་ཅིག་བསྟུན་བསྟུན་འདྲ་པོ་ཞིག་ཞུས་ན་བསམ་པ་རེ་དྲན་གྱི་འདུག་ད་དེ་འདྲ་དེ་ང་རང་ཚོ་གི་ད་དེ་རིང་བདུན་ཚིགས་བདུན་པ་ང་ཚོ་ཕལ་པ་གི་གཞིས་ཁོངས་ཟེར་བ། དཔའ་བོ་བློ་དབང་རང་བཙན་གྱི་གཞིས་ཁོངས་དེ་དེ་རིང་རེད། ཨ་ནི་ཁོ་རང་གི་ཁ་ཆེམས་ཀྱི་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་པ་ཚོ་གཅིག་སྒྲིལ་བྱེད་དགོས་རེད་ད། ཨ་ནི་ང་རང་ཚོ་ཚང་མ་བོད་པ་ཚོ་གཅིག་སྒྲིལ་བྱས་པ་ཡིན་ན་དོན་དག་ཅིག་འགྲུབ་ཀྱི་རེད་གསུང་གི་ཡོད་རེད་བ། ད་དེ་ང་ཚོ་གཅིག་སྒྲིལ་ལབ་ན་ག་འདྲ་འདྲ་བོ་ཅིག་བྱེད་དགོས་ན། ཅིག་ཡོང་གི་འདུག་ཕར་ཕར་ལ་ང་ཚོ་ཅིག་ཁྲོམ་སྐོར་ར་བརྒྱབ་བྱས་སྐད་ར་བ་ཞིག་བརྒྱབ། ཨ་ནི་མིག་ཆུ་ཚ་ར་ཚ་ར་འདྲ་བོ་ཅིག་བཏང་། ཡང་འདིའི་རྗེས་ལ་བྲོས་པ་དང་ཡང་བརླག་འགྲོ་མཁན་བཟོ་འདྲ་ཅིག་སྐུ་མདུན་མཇལ་ཁ་བཅར་བའི་སྐབས་སུ་ན་ད་ང་རང་འདི་བུ་ལ་ང་རང་ཚུད་དགོས་པ་རེད། མཇལ་ཁ་གནང་བྱས་སྐུ་མདུན་གྱིས་ཡིན་ན་མ་བཀའ་སློབ་གནང་པའི་སྐབས་སུ་མིག་ཆུ་ཚ་ཚ་ར་བྱས། ཨ་ནི་ཡིན་ན་མ་མཇལ་ཁ་གྲོལ་ཚར་བའི་རྗེས་ལ་ཨ་ནི་གད་མོ་ཚ་ཚ་ར་བྱས་ནས་ཡང་ཁོ་བརྗེད་འགྲོ་མཁན་བཟོ་འདྲ་ཅིག་ད་འདི་དུས་ཚོད་འདི་ཡོལ་བའི་བཟོ་འདྲ་ཞིག་རེད་འདུག་ང་ཚོ། དེ་ལ་དུས་ཉི་མ་དེ་རིང་ནས་གསུངས་པ་ཅིག་ང་ཚོ་ངེད་ཀྱི་ངོས་ནས་གཅིག་སྒྲིལ་ལབ་ན་ག་རེ་འདྲ་བོ་ཅིག་ངོས་འཛིན་བྱེད་དགོས་ཟེར་ན། ང་ཚོའི་ངོས་ནས་གོང་ས་མཆོག་ལ། གོང་ས་མཆོག་གི་བཀའ་སྒྲུབ་ཡས་འབྱོར་བ་འདི་སྒྲུབ་པ་ཡིན་ན་གཅིག་སྒྲིལ་རེད་བསམ་གྱི་འདུག་སྤྱི་མཐུན་ཚོགས་པ་ཁག་གི་ལས་བྱ་ག་འདྲ་ཅིག་ལ་མཉམ་ཞུགས་གནང་པ་ཡིན་ན་གཅིག་སྒྲིལ་གྱི་ལས་ཀ་ཅིག་ཡིན་བསམ་པ་རེད་ཅིག་རེད་བ། བོད་གཞུང་ལ་དབུ་བ་དཔུང་འདེགས་ཞུས་ན་གཅིག་སྒྲིལ་ཡིན་བསམ་པ་རེད་ཅིག་ད་འདི་དོན་དག་འདི་ངས་གལ་ཆེ་ཤོས་གསུམ་མཐོང་གི་འདུག་ལྷག་པར་དུ་ད་ང་ཚོ་དེ་ཕྱོགས་མཐའ་ཁག་མང་པོ་ཅིག་ནས་མི་མང་པོ་ཅིག་ཕེབས་ཡོད་རེད། མང་ཆེ་ཅིག་དཔྱ་ཁྲལ་ལག་དེབ་ཀྱི་ཕལ་ཆེར་པེ་ཤག་ཕུལ་མཁན་ཡོད་ཀྱི་རེད་བ། མང་ཆེ་ཕུལ་གནང་མཁན་ཡིན་གྱི་རེད་བ། གལ་སྲིད་ཕུལ་གནང་མཁན་མེད་ན་ཉི་མ་དེ་རིང་ནས་བཟུང་བྱས་ནས་དཔྱ་ཁྲལ་ལག་དེབ་འདི་གི་དངུལ་འདི་ཕུལ་བ་ཡིན་ན། གཅིག་སྒྲིལ་གྱི་ནུས་པ་ཆེ་ཤོས་ཅིག་ཡིན་པ་འདི་ངས་ངོས་འཛིན་བྱེད་དགོས་ཡོད་རེད་བ། བྱས་ཙང་འདི་ལ་དུས་མཐའ་དོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཁོང་གི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ། ཨ་ནི་ང་རང་ཚོ་བོད་པ་ཚོ་ཕྱི་ནང་ལ་ཡོད་པའི་བོད་མི་ཚོ་མཉམ་རུབ་ཀྱི་ཐོག་ནས་བོད་ལ་ལོག་ཡས་མགྱོགས་མྱུར་ཡོང་བའི་གི་སྨོན་ལམ་དང་། བོད་རྒྱལ་ལོ། བོད་རྒྱལ་ལོ། གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཐུགས་རྗེ་གནང་། ཐུགས་རྗེ་གནང་། དེའི་གཞུག་ལ་ཡ་པད་མ་རྒྱ་མཚོ་ལགས་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོའི་ཚབ་བྱས་ནས་པད་མ་རྒྱ་མཚོ། རྣམ་པ་ཚོ་ཚང་མ་འཚམས་འདྲི་ཞུ་ཡི་ཡོད། ཐོག་མ་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ལ་ཡ་གུས་ཕྱག་དངོས་སུ་བཏང་བྱས་ནས་ནི་འཕགས་པའི་དགེ་འདུན་གྱི་སྡེ་དང་ད་ག་ནང་བཞིན་གྱི་ཕྱོགས་མཐའ་ཁག་ནས་ཕེབས་པའི་གི་ནི་ཚོགས་གཙོ་རྒྱུན་ལས་ད་ག་ནང་བཞིན་གྱི་ནི་ང་ཚོའི་གི་ད་ལྟ་མི་ནི་སོ་ཊ་ནས་ཕེབས་མཁན་གྱི་གོམ་བགྲོད་གནང་མཁན་གྱི་རྣམ་པ་ལྷན་རྒྱས་ནི་ད་ལྟ་དེ་ལ་ཡ་འདུ་འཛོམས་གནང་མཁན་གྱི་ནི་ཆོལ་གསུམ་བོད་རིགས་སྤུན་ཟླ་དང་ནི་སློབ་ཕྲུག་ཚང་མ་ལ་ཡ་དེ་རིང་གུས་པ་མེ་ཌི་སན་ས་གནས་ཚོགས་གཙོའི་གི་ཚབ་ཞུས་བྱས་ནས་ཚིག་གཅིག་གཉིས་ཞུས་ན་བསམ་སོང་། ཐོག་མ་དེ་ལ་ཡ་ད་ལྟ་ད་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱིས་ནི་སྐུ་ལུས་མེ་མཆོད་བོད་རང་བཙན་བསྟན་སྲིད་མི་མང་གི་ཆེད་དུ་ཡ་བཏང་པ་དེ་ལ་ཡ་ནི་གདུང་སེམས་མཉམ་སྐྱེད་དང་ད་ག་ནང་བཞིན་གྱི་ནི་ད་རིང་ཞི་རྒོལ་གྱི་ཉིན་མོ་དེ་ལ་ཡ་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་དང་ཁོང་གིས་ནི་མགྱོགས་ནས་མྱུར་དུ་བོད་མི་མཚན་ལྡན་གཅིག་གི་ནི་ནང་ལ་ཡ་ཁོང་གིས་སྐྱེ་བ་ལེན་བྱས་ནས་ནི་བོད་དོན་ཐོག་ལ་ཡ་མུ་མཐུད་ནས་ཕྱག་རོགས་གནང་ཡ་རེད། ད་ཕྱག་ལས་གནང་ཡ་རེད། ད་ག་ནང་བཞིན་གྱི་ནི་འདི་འདྲའི་གི་ཐུགས་སྨོན་སྐྱབས་འཇུག་གནང་གནང་ཞུ་ཡ་ཡིན། དེ་ནས་ད་དཔའ་བོ་བློ་དགའ་ལགས་ཀྱིས་ནི་ཞལ་ཆེམས་ནང་གི་ནི་གལ་ཆེ་ཤོས་དེ་ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་རྒྱ་གར་ནང་ཡོད་པའི་གི་རྒྱ་གར་དང་ཕྱི་རྒྱལ་ནང་ཡོད་པའི་གི་བཙན་བྱོལ་ནང་ཡོད་པའི་གི་ནི་ཆོལ་གསུམ་བོད་རིགས་སྤུན་ཟླ་ནི་རྡོག་རྩ་གཅིག་སྒྲིལ་བྱེད་ཡ་དེ་དཔེ་ཁོ་རང་གི་ཤུགས་ཆེན་པོ་ཁོ་རང་གི་སེམས་ནང་གི་ཅིག་ག་སོགས་ན་ཚ་དང་མ་སོགས་ཤུགས་ཆེ་ཤོས་མཐོང་བྱས་ནས་ འདི་ལ་ཡང་ཁོ་རང་འབོད་སྐུལ་ནན་ཏན་ཞུས་ཡོད་རེད། འདི་ལ་ཚང་མས་ཀྱི་བསམ་ཤེས་གནང་བྱས་ནས་ཨ་ནི་དེ་ཙམ་མ་ཟད་ཀྱི་དེ་ནས་ང་རང་ཚོ་ཆོལ་གསུམ་བོད་རིགས་སྤུན་ཟླ་ཆིག་སྒྲིལ་གྱི་ངང་ནས་བོད་དོན་བདེན་མཐའ་མ་གསལ་བར་དུ་ཨ་ནི་བོད་རང་བཙན་རྩོད་ཡ་གི་སོགས་པའི་འདི་འདྲས་ཀྱི་ལས་འགུལ་ལ་ལས་འགུལ་གང་མང་དང་ལས་འགུལ་ནང་མཉམ་ཞུགས་གནང་རོགས་གནང་ཞུ་ཡས་འདི་ཁོ་རང་གི་འབོད་སྐུལ་ཤུགས་ཆེན་པོ་གནང་ཡོད་རེད། འདི་ལ་ང་ཚོས་ཀྱི་ཐུགས་སེམས་བཞེས་རོགས་གནང་ཞུ་ཡས་ཡིན། དེ་ནས་འདི་ལས་གལ་ཆེ་བ་དེ་རིང་ག་སོགས་རེད། ང་རང་སྒེར་གྱི་ངོས་ནས་བསམ་ཚུལ་ཞུས་ན་བསམ་སོང་། ང་རང་ཚོ་ད་རྩ་བའི་གི་ཐུགས་རྗེ་ཆེ་ཞུ་ཡས་གཅིག་ལ་ད་ལྟ་ནིའུ་ཡོག་ནིའུ་ཇར་སི་ད་ག་ནང་བཞིན་གྱི་བོད་གཞོན་ནུ་ལྷན་ཚོགས་རེད། སྤྱི་མཐུན་ཚོགས་པ་རེད། ད་ག་ནང་བཞིན་SFTགི་རེད། ད་ག་ནང་བཞིན་གྱི་ཨ་ནི་ཚོགས་པ་སྐྱིད་སྡུག་ཚང་མས་ཀྱི་ད་ལྟ་བར་དུ་དངོས་གནས་49བར་དུ་ལ་ཡ་ཧུར་ཐག་ཧུར་ཐག་ཚ་ཚ་འུར་འུར་གྱི་ཕྱག་ལས་གནང་སོང་། འདི་ཚོ་ཡ་མུ་མཐུད་ནས་རྒྱུན་སྐྱོང་ཡ་དང་ཚང་མ་གནང་རོགས་གནང་ཞུ་ཡ་ཡིན། འདི་ནས་འབོད་སྐུལ་ཞུ་ཡ་གཅིག་ལ་ད་ང་ཚོ་ཚོགས་པ་མང་པོ་ཡོད་རེད། ཡིན་ན་ཡང་ད་དགོས་པ་ཆེ་ལ་ནན་ཏན་ཞུ་ཡ་གཅིག་ལ་ག་སོགས་རེད། ང་ཚོས་ཀྱི་ལས་འགུལ་གནང་དགོས་ཀྱི་ཡོད་རེད། སོ་སོས་ཀྱི་ཐབས་ལམ་རང་བཙན་ཡིན་ན་རེད། དབུ་མ་ཡིན་ན་རེད། ཕྱག་ལས་གནང་བྱས་ནས་ལས་འགུལ་གནང་བྱས་ནས་ང་ཚོས་བོད་དོན་བདེན་མཐའ་གསལ་ཡ་དབུ་མའི་ལམ་གྱི་ངོས་ནས་ཡིན་ན་གནང་དགོས་ཀྱི་ཡོད་རེད། རང་བཙན་རྩོད་བྱས་ནས་ཨ་ནི་རྩོད་ཡ་གི་ཆེད་དུ་ཨ་ནི་ལས་འགུལ་གནང་བྱས་ནས་མི་མང་མཉམ་རུབ་ཁྲིད་བྱས་ནས་ཨ་ནི་ཕྱག་ལས་གནང་དགོས་ཀྱི་ཡོད་རེད། དེ་ཚོ་དཔེ་གལ་ཆེན་པོ་རེད། འདི་ནས་ང་རང་ཚོ་གི་ད་ཕྲན་བུ་གི་ག་སོགས་རེད། འདས་པའི་ལོ་ལ་ཡ་ཅིག་སྤྱི་ཚོགས་ནང་ལ་གླེང་སློང་ཏོག་ཙམ་ཡོད་པ་འདི་ད་ལྟ་ཨ་ནི་ཚང་མས་ཀྱི་ཐུགས་སེམས་བྱས་བྱས་ནས་འདི་ཕར་ཟུར་ལ་བཞག་བྱས་ནས་ད་ང་ཚོ་དུས་ཚོད་དང་མ་སོང་ན་ང་ཚོ་དམ་བཅའ་བཞག་བྱས་ནས་ང་ཚོ་གི་ལས་འགུལ་ནང་ལ་ཡང་མཉམ་ཞུགས་གནང་ཡ་དེ་གལ་ཆེན་པོ་འདུག་ཞུ་ཡ་ཡིན། དེ་ནས་ང་བློ་ཕམ་གྱི་གནས་ཚུལ་གཅིག་ཞུ་ཆོག་པ་ཅིག་རྩ་བའི་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། བློ་དགའ་རང་བཙན་ལགས་ཀྱིས་ཨ་ནི་སྐུ་གཟུགས་མེ་སྲེག་བཏང་བྱས་ནས་འདི་གི་ས་ཚིགས་རྩ་ཆེན་པོ་འདི་ལ་ཡ་ད་ལྟ་ཕྱི་ཟླ་7པའི་གི་ཚེས་2ནས་ད་ལྟ་བར་དུ་49བར་དུ་ལ་ཡ་དངོས་གནས་ཁོ་རང་རང་ཕ་གི་ལ་མཆོད་འབུལ་དང་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། འདི་ལ་ཡ་དངོས་གནས་ཁོ་རང་ཅིག་ག་སོགས་རེད། ང་རང་སྒེར་གྱི་ངོས་ནས་ཞུ་ཡས་འདི་ལ། སྲིད་སྐྱོང་གཅིག་གི་ཕ་གིར་ཕེབས་བྱས་ནས་མི་མང་ལ་ཡ་གདུང་སེམས་མཉམ་སྐྱེད་ད་ག་ནང་བཞིན་གྱི་ང་ཚོའི་ཕ་གི་ལ་ལས་འགུལ་ལ་ཡ་མཉམ་ཞུགས་གནང་ཐུབ་ན་བསམ་སོང་། འདི་ཁོ་ན་ཕེབས་མ་སོང་། ང་ཚོས་ཀྱི་ད་ལྟ་ཁ་ཚོས་དྲ་རྒྱའི་བརྒྱུད་ནས་ཕལ་ཆེར་རེ་སྐུལ་མང་པོ་ཞུས་ཡོད་རེད། ཡིན་ན་ཡང་ད་མི་ཁོ་རང་གི་དེ་ག་རེ་ཡིན་ན་ཕེབས་མ་ཐུབ་པ་འདི་ལ་བློ་ཕམ་ཡོད་ཞུ་ཡས་ཡིན། གལ་སྲིད་འདི་འདྲའི་གི་ང་རང་ཚོ་གི་ག་ཟེར་བ་རེད། དུས་ཚོད་དུ་མ་སོང་རྩ་ཆེན་པོ་འདི་འདྲའི་ཅིག་ང་ཚོ་གི་དུས་ཚོད་ཟིན་ཐུབ་པ་ཡིན་ན་འཛམ་གླིང་རྒྱལ་སྤྱི་ལའང་རྒྱལ་སྤྱིའི་ནང་ལ་ཡང་རྒྱ་ནག་ལ་ཡང་ང་ཚོ་གི་བརྡ་བཏང་ཡ་རེད། འཛམ་གླིང་རྒྱལ་སྤྱི་ལ་གནོན་ཤུགས་ཀྱི་ཆེད་དུ་འཛམ་གླིང་རྒྱལ་སྤྱི་ལ་ཡང་ང་ཚོ་གི་སྙན་ཞུ་ཞུ་གཏུག་བྱས་ཡ་རེད། ད་ག་ནང་བཞིན་གྱི་ཨ་ནི་ཕ་གི་ལ་ཡང་ག་ཟེར་བ་རེད། གསར་འགོད་ལྷན་ཚོགས་ཅིག་ཚོགས་པ་ཡིན་ན་རྒྱ་ཆེན་པོ་ཞེ་པོ་ཞིག་ཡོང་གི་རེད་བསམ་གྱི་ཡོད། ཡིན་ན་ཡང་འདི་ཚོ་གི་ཨ་ནི་དུས་ཚོད་འདི་ཟིན་མ་སོང་། འདི་ལ་བློ་ཕམ་ཡོད་ཞུ་ཡ་ཡིན། ཨ་ནི་འདི་གཅིག་རེད། ཨ་ནི་མཐའ་མ་འདི་ལ་ཡ་ངེད་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་ཡ་མགྱོགས་ནས་མྱུར་དུ་གདན་འདྲེན་ཞུ་ཐུབ་པ་ང་རང་ཚོ་གི་ཨ་ནི་བོད་མི་ཚང་མའི་གི་མངོན་འདོད་རང་བཙན་གཙང་མ་ཡང་མིན་ན་བོད་དོན་བདེན་མཐའ་མགྱོགས་ནས་མྱུར་དུ་ཤར་བའི་གི་ཨ་ནི་དེ་ནས་སྐྱབས་མགོན་རིན་པོ་ཆེ་པོ་ཏཱ་ལ་ལ་ཡ་གདན་འདྲེན་ཞུ་ཐུབ་པའི་གི་སྨོན་འདུན་ཞུ་གི་ཡོད། ལགས་སོ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 ཐུགས་རྗེ་གནང་། དེའི་གཞུག་ལ་ཡ་བསྟན་འཛིན་དཔལ་བཟང་ལགས། མི་ནི་སོ་ཊ་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་དཔལ་བཟང་ལགས་ཡར་ཕེབས་རོགས་གནང་། ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་ཡོངས་ལ་ད་རིང་འདིར་འཛོམས་པ་ལ་ས་གནས་མི་ནི་སོ་ཊ་གཞོན་ནུ་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། ཨིན་སྐད་ནང་ལ་སྐད་ཆ་འགོ་མ་ཚུགས་གོང་ལ། ང་མི་མང་ལ་རེ་བ་དང་འབོད་སྐུལ་གལ་ཆེན་པོ་གཉིས་ཞུ་ཡ་ཡོད། ཉི་མ་49དེ་རིང་ལ་བཙན་བྱོལ་བོད་མི་ག་ས་ག་ལ་ལས་འགུལ་སྤེལ་སོང་། དཔེ་མི་སྲིད་ཡག་པོ་གནང་སོང་། གཏམ་བཤད་བཤད་མཁན་མང་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་ད་ལྟ་མི་མང་མང་པོ་ཅིག་དེ་ལ་འཛོམས་པའི་ཞོར་ལ་གོ་སྐབས་དེ་ཟིན་ནས་ང་རེ་བ་དང་འབོད་སྐུལ་ཅིག་ཞུ་ཡས་ཡོད། རྣམ་པ་ཚོ་སྡིངས་ཆ་ཅིག་ཟིན་ནས་དཔའ་བོ་གི་ཐོག་ལ་བཀའ་མོལ་གནང་དུས་ང་རེ་བ་གཉིས་ཞུ་ཡས་ཡོད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལབ་ནས་ཞུ་རོགས་གནང་། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ལབ་ནས་ཞུ་རོགས་གནང་། དཔའ་བོ་ཡིན་ནས་ལབ་ཀྱི། མི་ཁ་ཤས་ཀྱིས་དཔའ་བོ་ཡིན་ལབ་ཀྱི་མི་འདུག་ད་གཞོན་སྐྱེས་ཚོ་ད་ལྟ་གཞི་ནས་ཉམས་མྱོང་བསགས་ཀྱི་ཡོད་རེད། གུ་ཡངས་ཆ་ཚང་ཡོད། ཡིན་ནའི་རྒན་པ་ནང་ནས་ཁ་ཤས་ཀྱིས་བློ་དགའ་རང་བཙན་དང་བློ་དགའ་རང་བཙན་ཞུ་གི་འདུག་བློ་དགའ་རང་བཙན་ལགས་དཔའ་བོ་ཁོང་ཆགས་ནས་ཉི་མ་49་ཕེབས་ཕྱིན་ཚར་བ་རེད། རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཡིན་གཅིག་མིན་གཅིག་ཞུ་རོགས་གནང་། བོད་པ་ཅིག་ཡིན་པའི་ཞོར་ལ་ང་རང་ཚོ་གི་དཔའ་བོ་ང་རང་ཚོ་གི་ཆེ་མཐོང་མ་སྤྲད་ན་ཨ་ནི་དཔེ་མི་སྲིད་སེམས་པ་སྐྱོ་བོ་རེད། གཉིས་པ་དེ་ལ་དཔའ་བོ་གི་ཞལ་ཆེམས་འདི་ཡག་པོ་བྱས་ནས་ཉན་ན་ག་རེ་ཡིན་པ་དེ་བཞག་རོགས་གནང་། དཔའ་བོ་གི་ཞལ་ཆེམས་ཆ་ཚང་ཉན་ན་ཁོ་རང་གི་རང་ལུས་མེར་སྲེག་བཏང་བ་རྒྱུ་མཚན་གཅིག་མ་གཏོགས་ཡོད་མ་རེད། བོད་རང་བཙན་ཆེད་དུ་རེད། ཁོ་རང་གི་ཞལ་ཆེམས་ནང་ལ་མཐུན་སྒྲིལ་དང་གཅིག་སྒྲིལ་བྱེད་ལབ་ཡོད་རེད། ཡིན་ནའི་མཐུན་སྒྲིལ་དང་གཅིག་སྒྲིལ་བྱས་ནས་བོད་རང་བཙན་འཐབ་རྩོད་ཕྱག་ལས་གནང་དང་བོད་རང་བཙན་འཐབ་རྩོད་ལས་འགུལ་སྤེལ་དང་ལབ་ནས་ཐལ་མོ་སྦྱར་ཡོད་རེད། ང་ཚོ་གི་ཤ་ཁྲག་གཅིག་པ་བོད་རིགས་སྤུན་ཟླ་གཅིག་གིས་བོད་རང་བཙན་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་རེད། བོད་རང་བཙན་ཁོང་གི་ལས་འགུལ་ནང་ལ་ཡིན་གཅིག་མིན་གཅིག་ཁོང་གི་ཞལ་ཆེམས་དང་མཐུན་པ་ལས་ཀ་ཅིག་བྱེད་དགོས་ཀྱི་ཡོད་རེད། ཞལ་ཆེམས་དང་མཐུན་པ་བཀའ་མོལ་གནང་དགོས་ཀྱི་ཡོད་རེད། དེ་ངེད་ཀྱི་རེ་བ་གཉིས་པ་ཡིན། Tibetan brothers and sisters of Minnesota, Wisconsin, Illinois, and Indiana, we stand together on a day of profound spiritual and historical significance. Today marks the 49th day since རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན offered his life in self-immolation. 49 days. In Tibetan tradition, the 49th day marks the conclusion of the Bardo. And just as དཔའ་བོ་བློ་དགའ་རང་བཙན 's soul completes its transition towards rebirth, the Tibetan Rangzen movement is also reborn. Today, across the world, just as our collective prayers escort དཔའ་བོ's spirit towards swift liberation, our collective protest also brings us closer to realizing a world where there is a free Tibet. As we mourn དཔའ་བོ་བློ་དགའ་རང་བཙན 's life, we must also confront the fierce, unyielding truth of what his final act demands of us who remain. There is only one root to Tibet's every suffering, our lack of freedom. བོད་མི་རིགས་ཀྱི་དཀའ་ངལ་ཚང་མ་རྩ་བ་ཐུག་ས་གཅིག་རེད། བོད་རང་བཙན་མེད་ནི་རེད། If we want to save Tibet's mountains and rivers, we need རང་བཙན། If we want to save our children from colonial boarding schools, we need རང་བཙན། If we want to save Tibetan language and culture, we need རང་བཙན། If we want human rights, if we want to protect the sacred lineage of His Holiness the Dalai Lama and our sacred Tibetan Buddhism, we need རང་བཙན། རང་བཙན་ཡོད་ན་ཚང་མ་ཡོད། རང་བཙན་མེད་ན་གང་ཡང་མེད། རང་བཙན་ཡོད་ན་ཚང་མ་ཡོད། རང་བཙན་མེད་ན་གང་ཡང་མེད། དཔའ་བོ་བློ་དགའ་རང་བཙན did not give his life in despair. His act was a fierce, luminous assertion of Tibetan identity, dignity, and unbreakable resolve for རང་བཙན, complete independence and freedom for Tibet. A sacrifice of fire. He shattered the silence imposed upon our homeland, reminding the world that the spirit of Tibet cannot be conquered, silenced, nor erased. His sacrifice was a message written in fire, but fire requires fuel to keep burning, and we are that fuel. As དཔའ་བོ་བློ་དགའ་རང་བཙན completes his journey through the Bardo today, our Our grief must transform into relentless, organized action. Mourning alone will not free our nation. Tears will not break the chains on our homeland. Only our united determination, our tireless advocacy, and our unwavering commitment to Bhod Rangzen can carry his legacy forward. Let this 49th day be the moment our energy shifts from sorrow to solidarity and from memory to movement. Channel grief into action. Let every prayer we offer today become a pledge to step up, to organize, to educate, to demonstrate, and to support the institutions that keep the Tibetan independence movement invincible. Stand united in purpose. Our enemies seek to divide us, to wear us down through time and exile. Our answer must be unbreakable unity bound by a shared vow for Tibet's liberation. Keep the flame alive. Pawo Loga Rangzen made the ultimate sacrifice for the cause of a free Tibet. We must carry his name, his courage, and his demand for freedom into every hall of power, every community, and every heart across the world until our land is free. May the merit of our prayers today bring peace and high rebirth to Pawo Loga Rangzen. May our voices in united protest pledge a renewed commitment to our country and our people. May his loved ones find strength in our unbroken resolve. And let us declare with one unified voice, the fire of Tibet will never be extinguished, and the just cause of Bhod Rangzen will prevail. བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་མེད་ན། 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 བོད་རང་བཙན་ཡོད་ན། བོད་རང་བཙན་ཡོད་ན། དཔའ་བོ་གི་ཞལ་ཆེམས། བོད་རང་བཙན། དཔའ་བོ་གི་ཞལ་ཆེམས། བོད་རང་བཙན། དཔའ་བོ་གི་ཞལ་ཆེམས། བོད་རང་བཙན། དཔའ་བོ་གི་སྙིང་གཏམ། བོད་རང་བཙན། དཔའ་བོ་གི་སྙིང་གཏམ། བོད་རང་བཙན། དཔའ་བོ་གི་རེ་བ། བོད་རང་བཙན། དཔའ་བོ་གི་རེ་བ། བོད་རང་བཙན། ལགས་སོ། བཀའ་དྲིན་ཆེ། ཧ་ལོ། འདི་ཤུགས་ལ་ད་ལྟ་བུ་མོ་པ་སངས་ལགས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། བུ་མོ་འདི་གིས་ད་ལྟ་བར་དུ་ཕྱག་ལས་གནང་སྟངས་དེ་ང་ཚོ་ཤི་ཀ་གོ་མི་ཚོས་མཐོང་ཡོད་རེད། ད་ཕལ་ཆེར་ལོ་ལྔ་རིང་སྒང་ལ་ཡ་ད་ཆུ་དང་མ་སོང་ན་ཡང་མི་ནི་སོ་ཊ་ནས་ཆད་མ་བཅུག་མཁན་ཅིག་ད་མོ་རང་ངས་ག་དུས་ནས་ངོས་འཛིན་བྱེད་བསྡད་ཀྱི་ཡོད། ཨ་ནི་ད་དེའི་གཞུག་ལ་མོ་རང་ཕལ་ཆེར་ཕྱག་ལས་ནས་བསྐྱུར་བ་འདྲ། ཨ་ནི་དེ་ལ་ཡ་ད་ལྟ་བར་དུ་བོད་རྒྱལ་ཁབ་དང་མི་རིགས་ཐོག་ལ་ཁྱེད་རང་དཀའ་ལས་ཞེ་དྲག་བརྒྱབ་སོང་། ཨ་ནི་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། གོ་སྐབས་འདི་བརྒྱུད་ནས། དེའི་གཞུག་ལ་ཡ་ལྷག་ཏུ་མ་ཡ་ཉི་མ་ལགས། ཨ་ནི་མི་ནི་སོ་ཊ་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་གཙོ་དང་ད་ལྟ་ཞི་བའི་གོམ་བགྲོད་ཀྱི་ཨ་ནི་སྣེ་ཁྲིད་མཁན་ཅིག་ཆགས་ཡོད་རེད། ཨ་ནི་ཁོ་རང་གིས་བཀའ་སློབ་གསུང་བཤད། ནུ་མ་ལྷན་རྒྱས་ཚང་མ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ད་དེ་རིང་ང་རང་ཚོ་བོད་པ་ཡོངས་སུ་རྫོགས་པ་གི་ཚབ་བྱས་ནས། ཨ་ནི་ཁ་སང་སྔོན་མ་ང་ནིའུ་ཡོག་ལ་འགྲོ་བ་གི་སྐབས་སུ་དཔའ་བོ་བློ་དགའ་རང་བཙན་མཆོག་གི་སྐུ་ཕུང་མཆོད་མེ་ཕུལ་ས་གི་ས་ཆ་དེ་ལ་ཨ་ནི་བོད་ཀྱི་རྒྱལ་དར་དེ་ཁོང་གིས་ད་ལྟ་ས་སྣུམ་དང་ཟུངས་ཁྲག་མཉམ་དུ་འབྲེལ་བ་གི་ཐོག་ནས་དམ་བཅའ་ཅིག་བཞག་ཡོད། གང་མགྱོགས་མགྱོགས་ཁྱེད་ཀྱི་ཆེད་དུ་ང་ཚོ་གིས་ལས་འགུལ་ཅིག་སྤེལ་ཡིན་ལབ་ནས་དམ་བཅའ་ཅིག་བཞག་ཡིན། ཚུར་སླེབས་ཚར་བ་གི་རྗེས་སུ་ལས་འགུལ་ཅིག་སྤེལ། ལས་འགུལ་ནང་ལོགས་ལ་མཉམ་ཞུགས་བྱས་ཏེ་མི་སྒེར་གཅིག་གིས་དང་འགོ་བཙུགས་མཁན་གྱི་རྒྱུན་བཞག་རྒྱུ་གང་ཡང་མ་རེད། དེ་ག་རེ་ལབ་ན། ང་རང་ཚོ་འདི་ནང་བཞུགས་བསྡད་འཇོག་གི་ང་རང་ཚོ་རྒན་རབས་པ་རྡོ་རྗེ་དཔལ་ལྡན་གཙོས་པའི་ད་ལོ་ན་དེ་ལས་རྒན་པ་དགུང་ལོ་91ཡོད་རེད་ར། ལོ་ཆུང་ཤོས་ལོ་4བྱེད་འཇོག་ཡོད་རེད། དེ་ག་ནང་བཞིན་གྱི་བོད་ཆོལ་ཁ་གསུམ་གྱི་མི་ཡོངས་སུ་རྫོགས་པ་གི་མཉམ་སྤུངས་དང་རྡོག་རྩ་གཅིག་སྒྲིལ། དེ་ག་ནང་བཞིན་གྱི་དགེ་འདུན་པ་དང་བཙུན་མ། ད་བོད་པ་དགོས་ན་རྩ་འཛིན་པ་ཡོངས་སུ་རྫོགས་པ་གིས་མཉམ་ཞུགས་གནང་བ་གི་ཐོག་ནས་འབྲས་བུ་བཟང་པོ་འདི་འདྲས་ཅིག་ཆགས་ཡིན་མ་གཏོགས་ང་རང་གཅིག་པུ་གི་འཇོན་བཞག་རྒྱུ་གང་ཡང་མེད། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་བོད་རིགས་སྤུན་ཟླ་ཚང་མ་གིས་དཔའ་བོ་བློ་དགའ་རང་བཙན་མཆོག་ཨ་ནི་སྐུ་ལུས་མཆོད་མེ་ཕུལ་ནས་ད་ང་རང་ཚོ་ཞག་མ་49ཆགས་ཡོད་རེད། ཡིན་ན་ཡང་གནམ་གཤིས་ད་འཛམ་གླིང་འདི་ནང་ཉི་མ་མཐའ་མ་དེ་ཆགས་བསྡད་ཡོད་རེད། མཐའ་མ་ཆགས་ཡིན་ཙང་ང་ཚོ་གི་སྔོན་མ་མཚན་རྟགས་བརྒྱབ་ཡོད་རེད། འདི་ནང་ལོགས་ལ་ཕེབས་མཁན་ཚང་མ་གི་དངོས་གནས་དྲང་གནས་ཀྱི་རྒྱབ་སྐྱོར་དང་ཐུགས་ཁུར། ཨ་ནི་ད་ག་ཡང་ནང་བཞིན་གྱི་ང་ཚོ་མ་ཡོང་སྔོན་ལ་མཚན་རྟགས་བརྒྱབ་ཡོད་རེད། གསོན་ན་མི་དང་ཤི་ན་རོ། དེ་རིང་ཉི་མ་དེ་ལ་དགྲ་བོ་རྒྱ་དམར་གྱི་གང་དྲག་ང་ཚོ་ཡོང་ཡག་གི་དམ་བཅའ་དང་། ཨ་ནི་དེ་ག་ནང་བཞིན་གྱི་ཁས་ལེན་བྱས་པ་ནང་བཞིན་བྱས་ནས་ད་འགོ་ཁྲིད་མཁན་ཅིག་ཡིན་པའི་ཆ་ནས་ཐབས་དང་ཤེས་རབ་རྣམ་འགྱུར་བཏང་བ་གི་ཐོག་ནས་ང་རང་ཚོ་གི་ད་ཅིག་ཚང་མ་བཀྲ་ཤིས་ལོ་ལེགས་མི་གསུམ་པོ་དེ་ལ་ཡོང་ཐུབ་པ་དེ་ལ་དགའ་ཚོར་ཆེན་པོ་བྱུང་སོང་། བོད་རིགས་སྤུན་ཟླ་ཚང་མ་གིས་རྒྱབ་སྐྱོར་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡི་ཡོད། ད་སྤྱིར་བཏང་འཛམ་གླིང་ནང་ལོགས་ལ་དཔའ་བོ་བློ་དགའ་རང་བཙན་གཙོས་པའི་ང་རང་ཚོ་བོད་པ་དངོས་གནས་དྲང་གནས་ཀྱི་དཔའ་བོ་དཔའ་མོ་བརྒྱ་ཕྲག་མང་པོ་གི་སྐུ་ལུས་མཆོད་མེ་ཕུལ་ཡོད་རེད། དེ་ག་ནང་བཞིན་གྱི་ཁྲི་ཕྲག་མང་པོ་གི་སྲོག་གི་འགྲོ་སོང་བཏང་ཡོད་རེད། ཡིན་ན་ཡང་ང་རང་ཚོ་བོད་པ་གཅིག་པུ་མ་ཡིན་པ་ལུང་པ་གཞན་པ་ནང་ལ་སྐུ་ལུས་མཆོད་མེ་ཕུལ་ཡ་གི་དེ་ནས་ལུང་པ་གཞན་པ་ནང་ལ་བྱུང་མེད་པ་གང་ཡང་མ་རེད། ད་དཔེ་ཆ་བཞག་པ་ཝེ་ནམ་ཡིན་ན་གྲྭ་པ་གཅིག་གིས་ནི་ནང་པ་གྲྭ་པ་གཅིག་གིས་སྐུ་ལུས་མཆོད་མེ་ཕུལ་ནས་ཝེ་ནམ་ལ་ད་ལྟ་ཨ་རི་དང་ཝེ་ནམ་གྱི་དམག་མཚམས་མཚམས་བཞག་ཡ་དང་དེ་ག་ནང་བཞིན་གྱི་ཁོ་ར་ཚོ་ག་རེ་ལབ་ན་སྐྱིད་པའི་ཉི་མ་ཤར་བ་བརྒྱུད་རིམ་འདི་འདྲས་ཀྱི་ཆགས་འདུག་དེ་ག་ནང་བཞིན་གྱི་ཁ་ཆེ་ལུང་པ་2010་གི་སྤྱི་ཟླ་12་ནང་ལོགས་ལ་ད་ལྟ་ཏུ་ནི་ཤི་ཡ་ལ་དེ་ཁ་ཆེ་ལུང་པ་དེ་ལ་ཨ་ནི་མི་གཅིག་གིས་སྐུ་ལུས་མཆོད་མེ་ཕུལ་བ་གི་ཐོག་ནས་2010་གི་སྤྱི་ཟླ་12་ཀྱི་ནང་ལོགས་སྐུ་ལུས་མཆོད་མེ་ཕུལ་དུས་ཟླ་བ་གཅིག་གི་ནང་ལོགས་2011་གི་སྤྱི་ཟླ་དང་པོ་ནང་ལོགས་ལ་ད་ལྟ་ཁོ་ར་ཚོ་གི་ད་ཅིག་འགོ་བཙུགས་མཁན་དེ་ཁོ་ར་ཚོ་མི་གཅིག་གིས་ད་ལྟ་བར་དུ་གཞུང་ཟིན་ནས་ལོ་23་ཁོ་ར་གཅིག་པུ་གི་སོང་དུས་ད་དེ་ག་རེ་ལབ་ན་བང་ཇེ་ལོ་བྱས་པ་གི་དོན་དུ་ཁོང་ཚོ་ཁོ་གི་གཞུང་དེ་རྦད་དེ་ཟིན་མ་ཐུབ་ནས་ཟླ་བ་གཅིག་གི་ནང་ལ་ནུས་པ་ཆེན་པོ་ཞེ་དྲག་ཐོན་འདུག་ང་ར་ཚོ་བོད་པ་ནང་ལོགས་ལ་100་དང་ལྷག་ཙམ་སྐུ་ལུས་མཆོད་མེ་ཕུལ་ཡོད་རེད། ཁོང་ཚོ་གི་རེ་བ་དེ་ང་ཚོ་ལ་བརྒྱབ་ཡོད་རེད། ཁོང་ཚོའི་ཡིད་ཆེས་དེ་ང་ཚོ་ལ་བྱས་ཡོད་རེད། ཁོང་ཚོ་གི་རྣམ་ཤེས་འཁོར་ས་དེ་ང་ཚོ་སྤུན་ཟླ་ཚང་མ་རེད། སུ་གིས་འཇོན་ཡོད་མ་རེད། ཤུལ་ལུས་སྤུན་ཟླ་ང་ཚོ་གིས་འཇོན་ཡོད་མ་རེད། ད་དེ་བྱས་ལ་ང་ཚོ་གི་ག་རེ་བྱེད་ཀྱི་རེད། ཁོང་རྣམ་པ་གི་ཞལ་ཆེམས་གཞིར་བཟུང་། ང་བོད་པ་ཡིན། ང་ཚོ་བོད་པ་ཡིན། འཐབ་རྩོད་དང་བོད་མི་རིགས་རྒྱལ་ཁབ་རང་དབང་རང་བཙན་སྔོན་མ་ཡོད་དེ་མཇུག་ཏུ་ཚུར་ལེན་ཡས་དང་དེ་ག་ནང་བཞིན་གྱི་ད་ད་ལྟ་བར་དུ་ང་རང་ཚོ་དངོས་གནས་དྲང་གནས་ཀྱི་དབུ་ཁྲིད་བཟང་པོ་དེ་འདྲས་ཅིག་ཡོད་རེད་ར། ད་ཁོང་གིས་ང་ཚོ་ཆེད་དུ་ག་རེ་ཡིན་ན་གནང་ཡོད་རེད། འཛམ་གླིང་ང་ཚོ་གཅིག་པུ་མ་གཏོགས་འཛམ་གླིང་ཞི་བདེ་གསེར་གྱི་གཟེངས་རྟགས་ཡང་ཐོབ་ཡོད་རེད། དེ་ང་ཚོ་གི་གཟི་བརྗིད་རེད། བོད་པ་གི་གཟི་བརྗིད་རེད། ད་ང་ཚོ་ག་ལ་ན་ཁོང་དགུང་ལོ་ཆེ་རུ་ཆེ་རུ་མཐོ་རུ་མཐོ་རུ་ཕེབས་ཀྱི་ཡོད་རེད་ར། ང་རང་ཚོ་ག་ལ་ན་སེམས་ནང་དངངས་སྐྲག་ག་རེ་འདུག་ལབ་ན། ད་ཁོང་མི་ཡུལ་འདི་ལ་བཞུགས་པའི་རིང་ལ་ང་ཚོ་གང་མགྱོགས་མགྱོགས་ཀྱི་ཕོ་བྲང་པོ་ཏ་ལ་མར་གདན་འདྲེན་ཞུ་ཡས་དང་བོད་ཀྱི་བདེན་མཐའ་མྱུར་དུ་ཨེ་ནས་རྩོད་ཡས་ཅིག་དེ་ང་ཚོ་གི་དམ་བཅའ་བཞག་པ་རེད། ད་དེ་རིང་ཆ་མཚོན་པ་ཡིན་ན་དཔའ་བོ་ཁོང་གི་འཇིག་རྟེན་འདི་ནང་རྣམ་ཤེས་ཆེས་མཐའ་མ་དེ་ཆགས་བསྡད་ཡོད་རེད། ང་ཚོ་ཡིན་ན་བའི་དམ་བཅའ་གསར་པ་བཞག་ནས་ང་ཚོ་ལས་འགུལ་འདི་ཚར་ཡོད་མ་རེད། ཉི་མ་15་ནང་ལོགས་ལ་ང་ཚོ་ཚར་ཡས་དེ་ད་ཁོང་གི་ད་ག་ལ་ཞེ་དགུ་ལ་ངེས་པར་དུ་འགྲོ་དགོས་ཡོད་ལབ་ནས་ཉི་མ་ལ་ད་མར་མཚམས་མཚམས་40་མཚམས་མཚམས་དེ་ལས་ཉུང་བ་དེ་འདྲ་འགྲོ་ཡོད་རེད། རྒན་རབས་པ་ཡོད་རེད། ང་རང་ཚོ་རོགས་པ་ཚང་མ་མ་མཐུན་པ་གི་ཐོག་ནས་གཟུགས་ཅན་མེད་ཟ་གི་ཟ་གི་ད་ག་ནང་བཞིན་གྱི་རྒྱབ་སྐྱོར་ལ་རྒྱབ་སྐྱོར་དང་ཐུགས་ཁུར་བྱེད་མཁན་དཔེ་མང་པོ་ཡོད་རེད་བ། ད་དེ་ག་ནང་བཞིན་གྱི་ང་རང་ཚོ་དེ་གི་ནང་ལོགས་མཉམ་ཞུགས་གནང་མཁན་ལྡི་ལི་སྐུ་ངོ་དོན་གཅོད་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཨེ་ནས་ཁོང་ཡང་ང་ཚོ་མཉམ་ཞུགས་གནང་སོང་། དེ་ག་ནང་བཞིན་གྱི་ཁ་སང་ང་རང་ཚོ་གི་སྤྱི་འཐུས་དང་ཨེ་ནས་སྤྱི་འཐུས་ཚོགས་པ་རེད། དེ་ག་ནང་བཞིན་གྱི་ད་ཚོགས་པ་ཡོངས་སུ་རྫོགས་པ་གི་མཐུན་སྒྲིལ་དང་རྒྱབ་སྐྱོར་ཐུགས་ཁུར་དེ་ནས་ང་རང་ཚོ་ལམ་སྟོན་གནང་མཁན་འཇིགས་མེད་དབང་རྒྱལ་ལགས་དང་དེ་ག་ནང་བཞིན་གྱི་རྒྱབ་ལོགས་རོགས་པ་བྱེད་མཁན་མི་དཔེ་མང་པོ་ཡོད། དེ་ག་ནང་བཞིན་གྱི་སྟག་འཚེར་རིན་པོ་ཆེ་ཁོང་རྣམ་པ་གི་ཚོགས་པ་དེ་གི་ད་ལྟ་གསལ་བསྒྲགས་དང་དེ་ཚོ་ཚང་མ་བྱས། ཨེ་ནས་ང་རང་ཚོ་གི་ད་ལྟ་སྟག་འཚེར་རིན་པོ་ཆེ་གི་སྲས་ཆུང་ཤོས་དེ་གྲོངས་རེད། བོད་མི་རིགས་དང་རྒྱལ་ཁབ་ཞི་བའི་བོད་རང་བཙན་གྱི་ཆེད་དུ་ཞི་བའི་གོམ་བགྲོད་ཕེབས་ནས་གྲོངས་རེད། སྲས་དགུན་ཁ་ལ་དེ་བཅར་ཐུབ་པ་དེ་ཡང་བསོད་ནམས་ཆེན་པོ་ཞེ་དྲག་དང་ང་རང་ཚོ་སྤུན་ཟླ་ཤ་སྟག་ཡིན་ཙང་ང་ཚོ་མཉམ་དུ་བྱས་ཏེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་དངོས་གནས། དེ་ག་ནང་བཞིན་གྱི་ང་ཚོ་ག་རེ་ཧ་གོ་དགོས་ལབ་ན་ལོ་རྒྱུས་དེ་ཡག་པོ་ཆགས་དགོས་རེད། ལོ་རྒྱུས། ལོ་རྒྱུས་དེ་ཡག་པོ་ཆགས་དགོས་ན་ང་ཚོ་དྲང་བདེན་ལ་བརྩི་དགོས་རེད། དེ་ཡིན་དུས་ལོ་ཆུང་ཆུང་དེ་ཚོ་སྐད་ཡིག་ལ་དོ་སྣང་བྱེད་རོགས་བྱེད། སྐད་ཡིག་དེ་མི་རིགས་ཀྱི་བླ་སྲོག་ནང་བཞིན་ཆགས་བསྡད་ཡོད་རེད། ལོ་རྒྱུས་མ་ཤེས་ན་ཤིང་ནགས་ནང་གི་སྤྲེའུ་ནང་བཞིན་ཆགས་བསྡད་ཡོད་རེད། རྒྱ་མི་གིས་དེང་སང་ལོ་རྒྱུས་རྫུན་མ་བཟོ་ཡོད་རེད། དུས་རབས་བདུན་པ་ཡིན་ན་ང་རང་ཚོ་སྲོང་བཙན་སྒམ་པོ་རྒྱལ་པོ་སྲོང་བཙན་སྒམ་པོ་བཀའ་དྲིན་བརྟེན་ནས་ཨ་ནི་ཐོན་མི་སམ་བྷོ་ཊ་ཁོང་རྣམ་པ་གིས་སྐད་ཡིག་དེ་གསར་གཏོད་བྱས་པ་དང་དུས་རབས་བརྒྱད་པ་ནང་ལོགས་ལ་ཁྲི་སྲོང་ལྡེའུ་བཙན་གྱི་སྐབས་སུ་དགྲ་བོ་རྒྱ་ནག་རྒྱལ་ས་ཁྲ་ཡན་བར་དུ་དམག་འཛིང་ནས་རྒྱ་ནག་གི་རྒྱལ་པོ་ཉི་མ་16་འགོར་ཁེལ་ཡོད་རེད། དེ་ག་ནང་བཞིན་གྱི་རྒྱ་བཟའ་ཀོང་ཇོ་གི་ཇོ་ཇོ་རྒྱ་ཚ་དང་བཞག་ནས་ནི་བཀྲ་ཤིས་ལབ་ནས་བོད་པ་གི་མིང་བཏགས་ཡོད་རེད། བོད་པ་གི་མིང་། དེ་ང་ཚོ་བོད་ཀྱི་གཟི་བརྗིད་རེད། དེ་ག་ནང་བཞིན་གྱི་བོད་ཀྱི་ད་ཡིག་རྙིང་རྡོ་རིང་བྲག་བརྐོས་ནང་ལ་ཡིག་རྡོ་རིང་ནང་ལོགས་ལ་རྒྱ་རྒྱ་ཡིག་ན་གཅིག་བོད་བོད་ཡིག་ན་གཅིག་ལབ་ནས་ཚང་མ་ཐ་དད་ཡོད་རེད། རྡོ་རིང་འདི་ད་ལྟ་བོད་ནང་ལ་ཡོད་བསྡད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ལོ་རྒྱུས་དེ་ཡག་པོ་དོ་སྣང་བྱེད་རོགས་བྱེད། དངོས་གནས་དྲང་གནས་ཀྱི་ད་དེ་ཚོ་ཚང་མ་ཤེས་པ་གི་ཐོག་ནས་ང་ཚོ་གི་ཆེད་དུ་ན་དཔེ་མི་སྲིད་ཀྱི་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ར། དེ་ཡིན་དུས་རྣམ་པ་ལྷན་རྒྱས་ད་དེ་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཨེ་ནས་མཉམ་ཞུགས་གནང་མཁན་དང་རྒྱབ་སྐྱོར་དང་ཐུགས་ཁུར་མཛད་མཁན་ད་ལྟ་མི་མང་པོ་ཅིག་ཐོན་ཐུབ་ཡ་མི་འདུག་ར། དུས་ཚོད་སྐོར་འདང་གི་མི་འདུག་ད་གཙོ་ཆེ་ཤོས་ད་ལྟ་ང་རང་ཚོ་རབ་དགའ་ལགས་ལག་པ་ཅིག་བརྐྱང་རོགས་བྱེད་དང་ལབ་དགའ། ཨེ་ནས་པཱ་ལགས་རྡོ་རྗེ་རྒྱལ་པོ། ཨེ་ནས་ཀུན་དགའ་ལགས་སྲས་ཀུན་དགའ་ལགས། ཨེ་ནས་ད་ལྟ་དེ་ཕོ་གསར་ཡག་ཤོས་དེ་ ལོ་ཆུང་ཤོས་སེམས་ཤུགས་ཆེ་ཤོས་ཐང་སྐོར་ཆེ་མི་འདུག་རྐང་པ་ཉི་མ་གསུམ་པ་གསུམ་པ་དེ་གདོང་པ་དཔེ་ལ་སྐྲངས་བསྡད་ན་དཔེ་སྙིང་རྗེ་སེམས་ཤུགས་མ་ཆག་འདི་ལོ་ཆུང་ཆུང་རེ་བ་ཆེན་པོ་ཞིག་བྱས་ཕོ་གསར་བསྟན་འཛིན་ནོར་བུ་ལགས། དེ་ག་ནང་བཞིན་གྱི་ང་རང་ཚོ་ད་ང་ཚོ་གི་རོ་བར་མེན་ལབ་པ་རེད། པཱ་ལགས་ཀྱི་མིང་འདོགས་བཏགས་ཆོག་རེད། དཀའ་ལས་ཁག་ཡ་མེད་ཆོག་ལྕགས་ནང་བཞིན་རྦད་དེ་མི་རིགས་དེ་རྒྱལ་ཁབ་ཀྱི་ཆེད་དུ་སེམས་ཤུགས་ཆེན་པོ་བྱས་ནས་དེ་ག་ནང་བཞིན་གྱི་ད་དགོང་དག་དེ་རྒྱབ་ལོགས་ལ་བཀའ་ཚེ་རིང་རེད། བློ་ཚེ་རེད། ད་མི་ནར་སི་དཔེ་མང་པོ་ཡོད་རེད། ད་མཚོ་མོ་དང་ཨ་ཅག་སུམ་ལྡན་དང་ཨ་ནི་འཛམ་པ་དང་དཔེ་མང་པོ་ཡོད་རེད། ད་ང་ཚོ་ད་མིང་མ་བཏོན་མཁན་མང་པོ་ཡོད་རེད་ར། དེ་ཡིན་དུས་རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་བར་རེ་བར་རེ་གཟིགས་དགོས་རེད། དེ་ཡིན་དུས་རྣམ་པ་ལྷན་རྒྱས་བོད་རིགས་སྤུན་ཟླ་ཡོངས་སུ་རྫོགས་པ་ལ་རྒྱབ་སྐྱོར་དང་ཐུགས་ཁུར་མཛད། ཚང་མ་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། མ་འོངས་པ་ཡིན་ན་དཔེ་ང་ཚོ་ད་ལྟ་འགོ་བཙུགས་ཚར་ཟིན་མ་པ་ཚར་ཡོད་མ་རེད། དེ་ཡིན་དུས་མ་འོངས་པ་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་རང་ཚོ་ལས་གྲྭ་མང་པོ་སྤེལ་གི་རེད། བྱ་བ་མང་པོ་སྒྲུབ་གི་རེད། སོ་སོ་བདེན་པ་ལ་བཙུགས་གི་རེད། བདེན་པ་བཙུགས་པ་ཡིན་ན་མི་རིགས་གཞན་པ་གིས་ང་ཚོ་ལ་རྒྱབ་སྐྱོར་དང་ཐུགས་ཁུར། དེ་ག་ནང་བཞིན་གྱི་ཉེན་རྟོག་པ་དེ་འདྲ་ཡིན་ན་དཔེ་ང་ཚོ་ཆར་པ་ཅིག་མར་འགྲོ་བསྡད་དུས་མ་སྐུལ་དང་བླངས་ཀྱི་ཐོག་ནས་བཀག་ཡ་དང་རོགས་པ་བྱེད་ཡ་དང་སྙིང་སྟོབས་དེ་འདྲ་ང་ཚོ་ནང་ལ་བླུགས་ཡོད་རེད། ཁོང་ཚོ་ཡིན་ན་དཔེ་Free Tibet ལབ་ཡོང་གི་འདུག་ར། དེ་ཡིན་དུས་ང་ཚོ་གི་བདེན་པ་དང་དྲང་པོ་ལ་འགྲོ་བ་ཡིན་ན། ཁོང་ཚོ་ཡིན་ན་དཔེ་ང་ཚོ་རེ་བ་བྱེད་ཀྱི་རེད། གཙོ་ཆེ་ཤོས་དེ་མི་གཞན་པ་ལ་རེ་བ་མ་བྱེད། མི་གཞན་པ་ལ་དེ་འདྲ་བྱེད་པ་ན་སོ་སོ་ཕུགས་འདུན་མང་འགྲོ་རེད། སེམས་ཤུགས་ཆག་རེད། སོ་སོ་རང་རང་གི་བྱེད་དགོས་ཡ་དེ་བྱེད་རོགས་བྱེད། མི་ཡིན་ན་རེད། སྤྱི་པ་ཡིན་ན་རེད། སྒེར་ཡིན་ན་ཚང་མ་བྱེད་རོགས་བྱེད། ད་དེ་མ་འོངས་པ་དཔའ་བོ་བློ་དགའ་རང་བཙན་གྱི་ཟུངས་ཁྲག་ཡོན་མཆོད་དེ་ཕོ་བྲང་པོ་ཏ་ལ་ལ་གདན་འདྲེན་ཞུ་བ་དང་། ང་རང་ཚོ་སྤྱི་ནོར་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གང་མགྱོགས་མགྱོགས་ཀྱིས་ཕོ་བྲང་པོ་ཏ་ལ་གདན་འདྲེན་ཞུ་བ་སྨོན་ལམ་བྱེད་ཀྱི་ཡོད། ཨ་ནི་ཁྱེད་ཀྱི་རྣམ་ཤེས་ཡིན་ན་དཔེ་ལྷོད་ལྷོད་བྱས་ནས་དེ་འདྲ་ཕེབས་རོགས་བྱེད། ད་ང་རང་ཚོ་སྤྱི་འཐུས་ལ་དེ་ཕེབས་རོགས་བྱེད། ཕེབས། དེ་ཡང་བཅར་རོགས་བྱེད། དེ་དཔའ་བོ་བློ་དགའ་རང་བཙན་གྱི་ཟུངས་ཁྲག་ཡོད་དེ་ཅོ་ཅི་རེད། ང་ཚོ་སྤྱི་འཐུས་བྱང་ཨ་རིག་སྤྱི་འཐུས་དེ་ལ་བཅར་བ་དེ་ཁ་སང་ཡང་ང་ཚོ་ལ་བཅར་སོང་། ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡི་ཡོད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། འདིའི་གཞུག་ལ་ཡ། སྲས་ཀུན་དགའ་ནོར་བུ་ལགས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཚ་བོ་དང་། ཨ་ནི་ད་ལྟ་རིན་པོ་ཆེ་གི་སྲས་འདུག་ཆགས་ཡོད། སྟག་འཚེར་རིན་པོ་ཆེ་གི་སྲས་ཨ་ནི་ཀུན་དགའ་ལགས་ཀྱིས་ཨ་ནི་བཀའ་སློབ་གནང་། Little bit like here, right here. Norbu. I'm the son of the late Taktser Rinpoche, the elder brother of His Holiness the Dalai Lama. After retiring from Indiana University, my father devoted himself fully to the Tibetan cause, helping establish the international Tibet independence movement and leading freedom walks across this country. From my family, Rangzen, Tibet's independence has been a lifelong generational commitment carried through the action, sacrifice, and many miles on the road. My father and His Holiness did not always share the same political path for Tibet, but they never allowed that difference to become division. They respected and trusted one another and remained united by their love for Tibet. They showed us that Rangzen and Umelam supporters can disagree on strategy without turning against each other. Other difference must never become greater than our responsibility to Tibet. After my father passed away, the torch was carried forward by my young brother, Jigme Norbu, who led walk across the world. In 2011, Jigme lost his life during a Rangzen walk in Florida. I joined his sons to complete the walk and carry forward the legacy. Since then, I have continued walking because the struggle for Tibet's independence does not end with one life or one generation. Through those walks, I met Loga. He became more than a fellow activist. He became a close friend and a brother in the struggle. We walked together from Washington, D.C. to 2013, spending long walks on the road and long nights talking about Tibet, our people, and Rangzen. Loga is a hero of Tibet and the Rangzen movement, and his final message was clear. The lack of independence is the root cause of our problems. His sacrifice now stands alongside more than 170 Tibetan who have self-immolated for Tibet. Their sacrifices demand more than remembrance. They demand that we carry the struggle forward with courage, clarity, and determination. Today, standing before the Chinese consulate after joining the Peace Walk for a Free Tibet for its final leg, I feel that legacy alive. We came from different generations, different ages, and different walks of life, but we have walked together for Tibet. Thank you, Mayor Dorji Gyalpala, Rapga Tenzin Norbu, and every volunteer who carried this walk forward. Every mile from Minnesota to Chicago is proof that the Tibetan struggle remains alive and unbroken. I'm grateful to every Tibetan who have refused to let the demand for Tibetan's independence die. Standing with all you today, one truth is undeniable. After seven decades of occupation and repression, the CCP has failed to erase Tibet or our demand for freedom. We must continue speaking and acting for Tibet, guided by His Holiness the Dalai Lama and strengthened by the sacrifice of Pawo Logo Rangzen and all those who gave everything for our country. I want to close with the words of my father, words that carry even greater meaning standing here today before the Chinese consulate. From the start to the last breath, never forget our country, Tibet. It was never part of China. Be proud of who you are. I'm a Tibetan. བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། Victory of Tibet's independence. Long live the Dalai Lama. Long live the Dalai Lama. ཀུན་དགའ་ལགས་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རིང་ང་ཚོ་དམིགས་བསལ་གྱི་ཨ་ནི་བཀའ་སློབ་གནང་མཁན་དེ་ནས་གདན་འདྲེན་ཞུ་བ་ཨ་ནི་འཇིགས་མེད་ཨོ་རྒྱན་ལགས་ཕེབས་རོགས་གནང་། ཨ་ནི་འཇིགས་མེད་ཨོ་རྒྱན་ལགས་ཀྱིས་བཀའ་སློབ་གསུང་བཤད། དང་པོ་བོད་སྐད་ལ་བལྟས་ཞུས་ཐུབ་པ། དཔའ་བོ་བློ་དགའ་རང་བཙན། ནིའུ་ཡོག Tibetan National Congress བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཙོ་རེད། ཁོ་རང་ཐོག་ལ་ང་རང་ཚོས་པོ་སི་ཊར་འདྲ་པོ་ཅིག་བཟོས་ཡོད། གོམ་བགྲོད་གནང་མཁན་ཁོ་རང་ཚོ་ལ་རྗེས་ལ་ཕུལ་ཆོག་ག་ད་ལྟ་གོམ་བགྲོད་གནང་མཁན་ཁོ་རང་ཚོས་ཞུས་པ་ཡིན་ན། གཙོས་པའི་ང་ཚོ་གོམ་བགྲོད་གོ་སྒྲིག་གནང་མཁན་ཚོགས་གཙོ་མ་ཡོང་ལགས། རྡོ་རྗེ་རྒྱལ་པོ་ལགས། རབ་དགའ། ད་ག་ནང་བཞིན་བསྟན་འཛིན་ལགས། ད་ག་ནང་བཞིན་དང་བླངས་དང་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཕེབས་འདུག་ཁོ་རང་ཚོས་གཟིགས་དེ་ལས་ག་ལ་སེམས་ཤུགས་བརླག་ཡ་མི་འདུག་ཞུ་ཡ་ཡིན། ས་ཤི་ཀ་གོ་གི་ཝ་ཊར་ཊ་ཝར་ནས་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་བར་དུ། དཔའ་བོ་བློ་དགའ་སྐུ་ལས་མེ་སྲེག་བཏང་གནང་ས་དེ་ཉི་མ་49་ཉིན་ཕྱེད། ནིའུ་ཡོག་གི་མི་མང་གིས་ཁས་ལེན་གནང་ནས་ཉིན་ཕྱེད་ཞབས་བརྟན་སྨོན་ལམ་བསྐྱོན་ཏེ་བསྐྱོན་བཞིན་པ་རེད། སེམས་ཤུགས་བརླག་ཡ་མི་འདུག་ཀ་ལིམ་པོང་། ཨ་རུ་ན་ཅལ། ཡུ་རོབ། འཛམ་བུ་གླིང་ཁག་ལ་དཔའ་བོ་བློ་དགའ་རང་བཙན་གྱི་ཞལ་ཆེམས་ཕབ་པ། རང་བཙན་དང་བོད་དོན་ཐོག་ལ་ལས་འགུལ་གནང་མཁན་གང་ག་ལ་སེམས་ཤུགས་བརླག་ཡ་མི་འདུག་དབུ་དང་བག་གནང་མཁན། གོམ་བགྲོད་གནང་མཁན། སྦག་སྦག་བཏང་གནང་མཁན། གཟུགས་པོ་ལ་ཊེ་ཊུ་བྲིས་གནང་མཁན། རྟ་ཞོན་ནས་འགྲོ་མཁན། ཁོ་རང་ཚོ་གང་ག་ལ་སེམས་ཤུགས་བརླག་ཡ་མི་འདུག་ང་བོད་པ་ཡིན་ལབ་པ། ང་བོད་པ་ཡིན། I am a Tibetan. I am a Tibetan. That word, Tibetan, it cannot be used easily. It's very simple to say, "I am Tibetan." དཔའ་བོ་བློ་དགའ་རང་བཙན, before you went to self-immolate, said, "I am Tibetan." That means you carry a responsibility. Being a Tibetan means you carry a responsibility that's been passed down from generations. When you say, "I am a Tibetan," you are fighting for Tibet. You are fighting for Tibet's independence. You are representing His Holiness the 14th Dalai Lama across the world. When you say, "I am Tibetan," you are representing Tibetan culture, language, history, and identity. So when you say, "I am Tibetan," say it with pride. Say it loud. Say it strong. ང་བོད་པ་ཡིན། When you say, "I am Tibetan," we inherit a struggle, but we also bring hope. We bring hope to speak, to resist, and to never surrender. When you say, "I am Tibetan," you become the voice of the voiceless. You become the voice of our siblings who are suffering in occupied Tibet. When you say, "I am Tibetan," you carry forward the will of the 171 self-immolators. You carry forward the generation of Tibetans who are dying in foreign land, in exile. And when you say, "I am Tibetan," you are making a commitment that no more Tibetan will die on foreign soil. When you say, "I am Tibetan," you are committing to bring back His Holiness the 14th Dalai Lama back to the Potala Palace in a free and independent Tibet. As Tibetans, our very existence is a responsibility. Our very existence is resistance. There is a saying, "Pray for the dead, fight like hell for the living." And that is what we do as Tibetans. To the world, we keep saying, if there is justice in this world, it has to come through Tibet. If there is human rights in Tibet, in the world, look at the Tibetan faces. If the Tibetan people are fighting for human rights, the world has not had human rights. To the activists, to the people who fight power, I tell them, stand with us. Stand with us, because our genocide is not different from yours. Our suffering is not different from yours. And our call for justice is not different from yours. 171 Tibetans have self-immolated. Every Tibetan carries 171 holes, burning holes in our heart. And I tell you all, don't let that fire extinguish. Keep that anger. Keep that fury. Because as Tibetans, our responsibility is to go back to Tibet, and from the ashes of our self-immolators, we will build a new Tibet. Yes, we will. The Tibetan mountains and the rivers are calling us. The land, the beautiful land of Tibet under the blue skies are calling us. This should be a reunion, not just for Tibetans in exile, but Tibetans in Tibet, in occupied Tibet, as Tibetans. So I want to tell you, when we fight for Tibet, it is our country, it is our responsibility. It is our responsibility to mobilize, to stand united, to organize, to take the words of our martyrs, especially Pawo Lobga Rangzen's testimony, in our heart. Listen to it, understand it, because every word is what makes us Tibetan. So when you say, "I am Tibetan," think of what it means, reflect on what it means, and act on what it means. Because our unity is not just solidarity, our unity is survival. We are an endangered species, and if we don't unite, if we don't stand together, if we don't break the ཆོལ་ཁ་ཆོས་ལུགས་དབུ་མ་རང་བཙན, this, that, that, this, this and that, we will fall apart. So when you say, "I am Tibetan," you take all of that with you. As Tibetan, ལོངས་ཤོག་ལོངས་ཤོག་གཙང་པ་སངས་རྒྱས་ལོངས་ཤོག་ལོངས་ཤོག་ལོངས་ཤོག་གཙང་པ་སངས་རྒྱས་ལོངས་ཤོག་ལོངས་ཤོག་ལོངས་ཤོག་གཙང་པ་སངས་རྒྱས་ལོངས་ཤོག་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། བོད་རང་བཙན། ཐུགས་རྗེ་གནང་། ད་ལྟ་འདི་རྣམ་པ་ལྷན་རྒྱས། ད་ལྟ་མང་པོ་དགོས་མེད། ད་ང་གི་ད་གིན་སྐད་ཆ་བཤད་རྒྱུ་ནི་གཅིག་དྲན་པ་བརྗེད་ཤག་ད་འདི་མ་ཤེས་རང་ཤེས་རེད་འདུག་ང་ཚོ་ཁ་སང་མཉམ་ཞུགས་བྱེད་མཁན་ནང་ལོགས་ལ་པཱ་ལགས་ཨ་ནི་ཉི་མ་གུ་རུང་ལགས། ཉི་མ་དང་པོ་དང་གཉིས་པ་ང་ཚོ་མཉམ་འགྲོ་རེད། དེ་ནས་ཕྱིན་ནས་མི་ནི་སོ་ཊ་ལ་ཕར་མ་ལོག་ནས་ད་ལྟ་བར་དུ་ཤི་ཀ་གོ་ལ་ང་ཚོ་ལ་ཨ་ནི་ཅིག་ཞོགས་པ་ཇ་བཟོ་ཡས་དང་རོགས་པ་དེ་འདྲ་བྱས་ནས་པཱ་ལགས་ཕེབས་ཡོད་རེད། དེ་ཡིན་དུས་ང་ཚོ་ད་ཉི་མ་15་རིང་ལ་གཅིག་པ་གཅིག་རྐྱང་ཕེབས་ཡོད་ར། པཱ་ལགས་ཆ་མཚོན་པ་ཡིན་ན་བརྒྱ་ཆ་60་ཨ་ནི་ཕོ་བ་གཤག་བཅོས་བྱས་ཚར་ནས་ཨ་ནི་ཤ་བཀོག་ཚར་འཇོག་ཅིག་དང་དེ་ག་ནང་བཞིན་གྱི་ཨ་ནི་མཁྲིས་ནད་ཡིན་གྱི་འདུག་ཞུ་ན་ཀེན་སར་ན་ཚར་འཇོག་གི་གང་ཟག་ཅིག་ཆགས་འདུག་ད་དེ་ཡིན་དུས་སྤྱིར་བཏང་ང་ཚོ་གི་ཕར་རོགས་པ་བྱས་དུས་ཚོད་རེད། ཡིན་ན་ཡང་མི་རིགས་དང་རྒྱལ་ཁབ་ཉག་ཕྲ་བ་གི་དུས་ཚོད་དེ་ལ་ང་ཚོ་ཚང་མ་དམག་ཆགས་དུས་པཱ་ལགས་ཀྱིས་ཚུར་བྱས་ཏེ་མི་རིགས་དང་རྒྱལ་ཁབ་བོད་རང་དབང་རང་བཙན་ལ་ཤ་ཚ་དང་སྙིང་རྗེ། པཱ་ལགས་ཁོ་རང་ཡིན་ན་པས་དཔའ་བོ་གི་མིང་ཅིག་མ་བཏགས་ན་ང་ཚོ་རྩ་བ་ཉིད་ནས་འགྲིག་ས་མ་རེད། དེ་ཡིན་ནས་པཱ་ལགས་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ། ད་ཁྱེད་ནད་པ་ཡིན་ན་སྐུ་ལས་ཁག་སོང་། དེ་ཚོ་ཚང་མ་དགྲ་བོ་རྒྱ་དམར་གྱིས་ང་ཚོ་ལ་སྡུག་པོ་བཏང་སོང་། དེ་བོད་པ་ཚང་མ་གིས་དྲན་པ་བརྗེད་ཡ་ཡོད་མ་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ཐུགས་རྗེ་གནང་། གསལ་བཤད་གནང་བ་ལ་ཡ། ད་ད་ལྟ་ཚོགས་གཙོ་ལགས་ཀྱིས་ང་དེ་གཏམ་བཟང་རྣམས་ཀྱིས་ཕེབས་སོང་ར་བ། གཏམ་བཟང་དེ་ག་རེ་ཟེར་ན་ད་ལྟ་བར་དུ་ལོ་རྒྱུས་ནང་བྱུང་མ་མྱོང་། ཨ་ནི་འདི་གས་དེ་ལས་འདི་བྱེད་ཡ་དེ་ལས་སླ་པོ་མིན་པ་ཁག་པོ་ཡིན་པ། ང་ཚོ་ཚང་མའི་སེམས་ནང་ལོགས་ལ་བསམ་དེ་ཡ། ད་ནི་མི་མང་ས་མི་ནི་སོ་ཊ་ནས་ཀེན་ཊ་ཀི་ནས་ཨོ་ཧ་ཡོ་ད་ཐག་རིང་པོ་འདི་ནས་ཕེབས་རྗེས་ནས་ད་རིང་འདི་ལ་ཡོང་དུས་ང་ཚོ་ལམ་ཁ་སའིཌ་སི་ཊི་རིཊ་ལ་སྐད་འབོད་བརྒྱབ་བསྡད་པ་ན་འགྲིག་ད་འགྲིག་གི་འདུག་སྟེ། ཡིན་ནའི་མི་རེ་རེ་གི་འདོད་པ་ག་རེ་ཡོད་ཟེར་ན་ང་ཚོ་གཞུང་ཆེན་གཞུང་ལམ་དེ་བཀག་དགོས་འདུག་ཟེར་ཡ་དེ་ང་ཚོ་ཚང་མའི་འདོད་པ་རེད། དེ་ཡིན་པ་སོང་ཙང་ད་ལྟ་ཚོགས་གཙོ་ལགས་ཀྱིས་བཀའ་མོལ་གནང་བྱས་ནས་ད་རིང་ང་ཚོ་མེ་ཤི་གན་གཞུང་ཆེན་ཆེན་པོ་དེ་ང་ཚོ་བཀག་བྱས་ནས་གཞུང་ཆེན་ཁོ་རང་ནས་ང་ཚོ་འདུག་སྐོར་གོམ་པ་རྒྱག་ཡ་གི་བྱུང་བཞག་དེ་ལ་ཚོགས་གཙོ་ལགས་ལ་དེ་ཡིན་པ་སོང་ཙང་། ང་ཚོ་མོ་ཊ་གཅིག་བྱས། དེ་སྐུ་མདུན་སྐུ་པར་བྱས། ཨ་ནི་དེ་ནས་སྐུ་མགྲོན་བྱས། མི་མང་བྱས། དེའི་གཞུག་ལ་ཡ་མོ་ཊ་གསུམ་བཞི་ཅིག་བོད་ཀྱི་རྒྱལ་དར་བྱས་བྱས་ནས་ང་ཚོ་འདུག་བཟོ་ཡ་རེད། དེ་མོ་ཊ་བཏང་མཁན་ཡོད་པ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། མོ་ཊ་ལ་གའི་དར་ཆ་དང་གའི་མེད་པ་ཡིན་ན་ནི་ཁག་པོ་ཞེ་དྲག་འདུག་དེ་ཡིན་པ་སོང་ཙང་མོ་ཊ་ང་ཡོད་ང་ཡོད། ང་དར་ཆ་འདུག་འཁྱེར་གྱི་ཡིན་ཟེར་ནས་ང་ཚོ་ལ་དེ་ཡ་ཚོགས་གཙོ་ལ་སྙན་སེང་ཞུ་རོགས་བྱེད་དེ་ཞུ་ཡ་ཡིན། འདི་གཏམ་བཟང་ཆེན་པོ་ཅིག་རེད། ད་ལྟ་Michigan Avenue Wagga ད་ལྟ་དམིགས་བསལ་གྱི་ད་ལྟ་ཤི་ཀ་གོ་ནང་ལོགས་ལ་སྤྲོ་འཆམ་པ་དཔེ་མང་པོ་ཡོད་རེད། ད་དེ་ཡོད་ན་མེད་ན་རེད། འཛམ་གླིང་ནང་ལ་ད་སྐད་གྲགས་ཚ་ཤོས་ཅིག་རེད། འདི་ང་ཚོ་བཀག་ཐུབ་ཡ་འདི་ཡང་དམིགས་བསལ་གྱི་ལོ་རྒྱུས་ཅིག་ཆགས་ཏེ་ཞུ་ཡ་འདི་གཅིག་ཡིན། ད་ད་རིང་ང་ཚོ་སྐུ་མགྲོན་གཙོ་བོ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་དང་ད་ལྟ་ལྷོ་བྱང་ཨ་མི་རི་ཀའི་ལས་ཐོག་སྤྱི་འཐུས་སྐུ་ངོ་སྐལ་བཟང་ཕུན་ཚོགས་ལགས་ཀྱིས་གཏམ་བཤད་གནང་རྒྱུ། Welcoming our chief guest, Mr. Kesang Phuntsok la, former president of the Tibetan Youth Congress and current member of parliament, Dharamsala. ད་མི་མང་ཚོ་མགྱོགས་མ་གནང་ཨ། དེ་རྗེས་ང་ཐ་མ་འགྲོ་གི་རེད། ཨ་ནི་མར་བཞུགས་ཡོད་ན་ཡར་བཞེངས་གནང་རོགས་གནང་། ག་ཚོད་འདིའི་གཞུག་གུ་ཨ་ནི་གོམ་བགྲོད་སྤེལ་རེད། སྐུ་གཟུགས་དེ་གའི་ལྷོད་ལྷོད་བྱས་ངའི་མཉམ་པོ་ལ་ཡར་སྐད་འབོད་ཞིག་གནང་རོགས་གནང་། ཨེ་མ་ཧོ། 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 རྒྱལ་གྱུར་ཅིག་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 དཔའ་བོ་རྒྱལ་གྱུར་ཅིག་དཔའ་བོ་བློ་དགའ་རང་བཙན་རྒྱལ་གྱུར་ཅིག་དཔའ་བོ་བློ་དགའ་རང་བཙན་རྒྱལ་གྱུར་ཅིག་ཨོ་ད་གྲུང་སིང་སིང་ཅིག་ཉན་ན་ང་ལ་སྐར་མ་10་མིན་ཞིག་དུས་ཚོད་མེད། གང་ཡོང་ཡོང་ཅིག་ཞུས་ཆོག་པ་ཅིག་ཞག་49་ཟེར་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་མི་དཀྱུས་མ་ཅིག་ཡིན་ན། ཞག་49་རིང་ག་ལ་ཡ་སྐྱེ་བ་སྐྱེ་གི་ཡོད་རེད་ཟེར་གྱི་ཡོད། ཡིན་ན། དཔའ་བོ་དམ་པ་མཆོག་མི་དཀྱུས་མ་ཅིག་མ་རེད། སྐུ་ལུས་མེ་སྲེག་ཕུལ་བའི་ཉིན་མོ་ད་ག་རང་ལ་ཡ་དུས་ཚོད་ད་ག་རང་ལ་ཡ་སྐྱེ་བ་བཞེས་ཚར་ཡོད་རེད། སྐྱེ་བ་དེ་ཡང་ལྷའི་གནས་33སྐྱེས་ཡོད་མ་རེད། བྱང་ཆུབ་སེམས་དཔའ་ལ་སྐྱེས་ཡོད་མ་རེད། བོད་པ་ཅིག་ལ་སྐྱེས་ཡོད་རེད། 100%་ང་ཚོ་བྱང་ཨ་རི་གི་བོད་པ་ཅིག་ལ་སྐྱེས་ཡོད་རེད། དེ་གིན་དེ་སི་ཨེ་ཊལ་གྱི་བུ་མོ་གསུངས་པ་ནང་བཞིན་གྱི་མ་འོངས་པའི་བོད་པའི་འཐབ་རྩོད་འདི་ཡང་བསྐྱར་རྒྱུན་འཁྱོངས་བྱེད་ཡ་དང་། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཚེ་འདི་ལ་ཡང་མཇུག་སྐྱོན་མ་ཐུབ་པ་འདི་ཚེ་རྗེས་མ་ལ་སྐྱོན་ཡ་གི་ང་རང་ཚོ་བོད་པའི་ནང་ལ་འཁྲུངས་ཡ་100%་རེད། འདི་ངས་བྱེད་འདོད་གཅིག་བྱུང་། ཨ་ནི་གནད་དོན་གཉིས་པ་འདི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་གསུངས་པའི་ནང་ལོགས་ལ་ཡང་ང་ཚོ་དཀའ་ངལ་འཕྲད་ཡ་འདི་གའི་ཚང་མ་རང་བཙན་མེད་པ་གི་རྒྱུ་མཚན་གྱིས་རེད་གསུངས་པ་འདི་100%་བདེན་པ་རེད། ང་ཚོ་ལ་རང་བཙན་ཡོད་ན་ང་ཚོའི་དཀའ་ངལ་འདི་གའི་ཚང་མ་སེལ་འགྲོ་གི་རེད་གསུངས་ཡ་འདི་100%་བདེན་པ་རེད། དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ང་ཚོ་གང་ཡང་མ་བྱས་པ་བསྡད་པ་ཡིན་ན། དོན་དག་གང་ཡང་འགྲུབ་ཀྱི་མ་རེད་གསུང་དུས་ཙམ་པ་ང་ཚོས་གཅིག་བྱེད་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད་ད། ང་ཚོས་རང་བཙན་ལེན་དགོས་ཀྱི་ཡོད་ན། རྒྱ་གར་སྐད་ནང་ལོགས་ལ་ཡང་། आज़ादी भीख में नहीं मिलता। आज़ादी भीख में नहीं मिलता। आज़ादी लड़के छीनना पड़ता है। བྱས་ཙང་རྒྱ་མིས་བློ་དགའ་རང་བཙན་ལགས་ཀྱིས་གསུངས་པ་ནང་བཞིན་རྒྱ་མིས་ང་ཚོའི་རང་བཙན་འཕྲོག་པ་རེད་ད། ང་ཚོ་ཨེ་འདྲ་རང་བཙན་ཤོར་ཡོད་མ་རེད། འཐབ་རྩོད་བྱེད་པའི་སྐབས་རེད། ང་ཚོ་རང་བཙན་དགོས་ཀྱི་ཡོད་ན་ང་ཚོས་རང་བཙན་རྒྱ་མིའི་ལག་པ་ནས་འཕྲོག་དགོས་ཀྱི་ཡོད་རེད་གསུངས་པ་འདི་གནད་དོན་གཙོ་བོ་གཅིག་རེད། ད་འདི་ད་རེས་ཀྱི་གནད་དོན་འདིའི་རྗེས་ལ་ཡང་ང་རང་ཚོས་བསམ་ཞིབ་བྱས་རྗེས་ད་རེས་ཀྱི་ཉིན་མོ་དེ་ང་ཚོ་མིག་ཆུ་བཏང་ཡག་གི་དུས་ཚོད་མ་རེད། མིག་ཆུ་ཕྱིས་ཡག་གི་དུས་ཚོད་རེད། ད་རེས་ཀྱི་ཉིན་མོ་དེ་ང་ཚོ་བློ་ཕམ་བྱེད་དུས་ཚོད་མ་རེད། སྤོབས་པ་བྱེད་པའི་དུས་ཚོད་རེད། ད་རེས་ཀྱི་ཉིན་མོ་འདི་ང་ཚོས་ད་ལྟ་བར་དུ་བྱས་ཚར་བའི་ལས་ཀ་འདི་འདི་ལས་ལྷག་ཙམ་ཅིག་དང་འདི་ལས་ཆེ་ཙམ་བྱེད་ཡག་གི་གྲ་སྒྲིག་བྱེད་ཡག་གི་དུས་ཚོད་ཅིག་རེད། མི་མང་སོ་སོའི་ངོས་ནས་ད་ལྟ་བར་དུ་བྱས་པ་དེ་ཧ་ལས་པ་ཚད་མཐོ་པོ་ལོ་རྒྱུས་ལ་མ་བྱུང་བ་ཅིག་རེད། དཔའ་བོ་འདི་ཉིད་ཀྱིས་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་འཛམ་གླིང་ཡུལ་ཁྱོན་ལ་ཡོད་པའི་བོད་མི་འདི་གས་འདི་མ་གྲོས་བསམ་པ་གཅིག་མཐུན་བཟོ་ཡས། ལྷག་པར་དུ་ད་རིང་གི་ལས་འགུལ་འདིའི་བརྒྱུད་ལ་ཡང་གཞོན་སྐྱེས་ཚོས་འགན་འཁྱེར་ཡས་དང་གཞོན་སྐྱེས་ཚོས་ཚོར་བ་ལེན་ཡས་དང་ལྷག་པར་དུ་དེ་རིང་གཏམ་བཤད་བྱས་པའི་སྐབས་ལ་གཞོན་སྐྱེས་ཚོས་ཚོར་བ་འཁྱེར་ཡས་འདི་ལོ་རྒྱུས་ལ་བྱུང་མ་མྱོང་བ་ཅིག་རེད། འདི་ཏན་ཏན་གྱི་དཔའ་བོ་གི་བྱས་རྗེས་དེ་མ་འོངས་པ་ལ་ཡང་དངོས་གནས་ཀྱི་བོད་འཐབ་རྩོད་དེ་རྒྱུན་འཁྱོངས་ཡས་དང་ཤུགས་ཆེན་པོ་ཡོང་གི་རེད་ཏན་ཏན་བསམ་གྱི་ཡོད། གྲུབ་འབྲས་ཡང་ཐོན་གྱི་རེད། མེས་པོ་དམ་པ་གྷན་དྷི་གིས་དགྲ་བསད་མ་དགོས་པར་རང་ཤི་ཐུབ་པའི་དེ་འཐབ་རྩོད་ཀྱི་ངོ་བོ་རེད་གསུངས་ཡོད་རེད། ཡིན་ན་ཡང་མེས་པོ་དམ་པ་གྷན་དྷིའི་འཚེ་མེད་ཞི་བའི་ལམ་ལ་ཡིད་ཆེས་འདི་ག་བྱེད་མཁན་གཅིག་གིས། སོ་སོའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ། སྐྲ་བསད་མི་དགོས་མཁན། རང་ཤི་མི་དགོས་མཁན། སེམས་ཚོར་མེད་མཁན། འདི་གས་འདི། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དགྲ་བསད་མཁན་འདི་ཚོ་ལས་སྐྱོ་བ་རེད་གསུངས་ཡོད་རེད། ཚོར་བ་གང་ཡང་མེད་མཁན་འདི་གས་འདི་འཚེ་བའི་ལས་ཀ་རེད་གསུངས་ཡོད་རེད། བྱས་ཙང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ། རང་ལ་དགྲ་ལ་ཡ། ཚོར་སྣང་མེད་མཁན། འཚེ་བ་མེད་མཁན། རྒྱུན་དུ་མཉམ་ཞུགས་མེད་མཁན། ད་རེས་ཀྱི་ལས་འགུལ་ལ་མཉམ་ཞུགས་མེད་མཁན། དཔའ་བོའི་གི་སྐུ་སྲོག་མཆོད་མེ་ཕུལ་བ་ལ་ཡ། རྗེས་སུ་ཡི་རང་མེད་མཁན་ཅིག་ཡིན་པ་ཡིན་ན། མེས་པོ་དམ་པ་གྷན་དྷི་གི་འཚེ་མེད་ཞི་བའི་ལྟ་གྲུབ་ཀྱི་ཐོག་ནས་འདི་འཚེ་བའི་ལས་ཀ་ཆེ་ཤོས་དེ་རེད་གསུང་གི་ཡོད། བྱས་ཙང་འདི་འདྲས་ཀྱི་ངོ་བོའི་ཐོག་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མི་རིགས་གཅིག་མཐུན་ཡར་རྒྱས་ཀྱི་སྐུལ་འདེད་ཀྱི་ཡིག་ཆ་ཟེར་ཡས་དེ་ད་ག་སེ་གླེང་རྒྱུ་ཅིག་མ་རེད། 1949 50་ལ་མའོ་ཙེ་ཏུང་གིས་ཐབས་ཤེས་བྱས་པའི་བརྒྱུད་ནས་རེད་བ། བྱས་པའི་ལས་འགུལ་ཅིག་ཁྱོན་ཁུངས་མ་འཁྱོལ་བའི་གནས་ཚུལ་ཅིག་རེད། གནས་ཚུལ་དེ་ད་ལྟ་ཞི་ཅིན་ཕིང་གིས་ལག་ལེན་བྱས་པའི་སྐབས་ལ་ཡང་། རྒྱལ་ཁབ་ལ་ཤ་ཞེན་ཡོད་པའི་གནས་ཚུལ་མ་རེད། ཁོ་རང་གི་རྐུབ་བཀྱག་ལ་ཉེན་ཁ་ཡོད་བསྡད་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་དམངས་ཚང་མས་རྒྱ་ནག་ལ་དམངས་གཙོ་དགོས་ཀྱི་ཡོད་པ་དང་། དེ་འདྲས་ཀྱི་གནད་དོན་ཅིག་ཆགས་ཀྱི་ཡོད་པ། ལྷག་པར་དུ་ཐའེ་ཝན་དང་ཇ་པན་དང་། རྒྱ་ནག་གི་གནད་དོན་དེ་ཉེ་བའི་ཆར་ལ་ཡང་དམག་འཁྲུག་གི་གནས་ཚུལ་ཆེན་པོ་ཆགས་ཀྱི་ཡོད་པ། ཁོ་རང་གི་རྐུབ་བཀྱག་ལ་ཉེན་ཁ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་རེད། ང་ཚོས་བལྟས་པ་ཡིན་ན། གནས་ཚུལ་འདི་ཚོའི་བརྒྱུད་རིམ་གྱི་ཐོག་ནས་བོད་མིའི་རང་དབང་དང་། བོད་མིའི་རང་བཙན་དང་། བོད་མིའི་བདེ་སྐྱིད་དང་། བོད་མིའི་འགྲོ་བ་མིའི་གི་ཐོབ་ཐང་ལ་གོ་སྐབས་ཡོད་བསྡད་པ་ཡིན་ཙང་། ང་ཚོ་ཏན་ཏན་གྲ་སྒྲིག་བྱེད་དགོས་ཀྱི་རེད། བསམ་བློ་ཆེན་པོ་བཏང་དགོས་ཀྱི་རེད། མི་མང་དཀྱུས་མའི་ཐོག་ནས་བྱེད་དགོས་ཀྱི་རེད། སྤྱི་འཐུས་ལྷན་ཚོགས་ཐོག་ནས་བྱེད་དགོས་ཀྱི་རེད། བཀའ་ཤག་གི་ཐོག་ནས་བྱེད་དགོས་ཀྱི་རེད། འདི་གས་དེ་སོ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 འི་གོ་གནས། སོ་སོ་སོ་སོའི་གནས་བབ། སོ་སོ་སོ་སོའི་འཇོན་ཐང་། སོ་སོ་སོ་སོའི་ལས་འགན་ཐོག་ནས་ངེས་པར་དུ་ཡོང་གི་རེད། ཐུགས་ཕམ་གནང་དགོས་ཀྱི་མ་རེད་ཞུ་ཡ་གཅིག་ཡིན། གནས་ཚུལ་གཅིག་ང་གཉིད་ལམ་གཅིག་ཞུ་ཡས་འགྲོ་སོང་། དེང་སང་ང་ཚོ་བོད་པ་མང་ཆེ་གི་གཉིད་ལམ་འཁྲུག་བསྡད་ཡོད་རེད། འགའ་ཤས་གཉིད་ཁུག་གི་ཡོད་མ་རེད། ང་ཡི་དེང་སང་ག་དུས་ཡིན་ནའི་ད་རིང་གི་ལས་འགུལ་འདིའི་རྒྱུན་ལ་ཡ་བོད་མི་ཚོས་མཉམ་ཞུགས་བྱེད་སྟངས་དང་། ལྷག་པར་དུ་གཞོན་སྐྱེས་ཚོ་འགན་འཁྱེར་སྟངས་དང་། ལྷག་པར་དུ་སྤུ་གུ་ཆུང་ཆུང་འདི་ཚོས་ལོ་5 6 7 8་འདི་ཚོས་ཀྱི་ཚོར་བ་ལེན་སྟངས་ལ་བལྟས་ཡོང་དུས་ཙམ་པ་སེམས་ཀྱི་ནང་ལོགས་འདི་འདྲའི་ད་ག་འདྲས་བྱས་པ་ཡིན་ན་བསམ་བསམ། ངས་བོད་མིའི་འཐབ་རྩོད་དེ་ལ་ཡ། བོད་མིའི་འཐབ་རྩོད་དེ་ལ་ཧ་ལམ་ལོ་40་ཙམ་ཞིག་ངས་རྒྱུན་འཁྱོངས་བྱས་པ་ཡིན། ལས་འགུལ་དེ་དང་དེ་འདྲ་བ་དེ་ལས་ཆེ་བ་འདྲ་བོ་དེ་འདྲ་བྱས་པའི་ཚོར་བ་འདྲ་བོ་ཅིག་ཡོད། ཡིན་ན་ཡང་ད་རེས་ཀྱི་ཚོར་བ་བྱུང་བ་ནང་བཞིན་གྱི་བྱུང་མེད་པ་ཡིན་ཙང་། སེམས་ཀྱི་ནང་ལ་ག་དུས་ཡིན་ནའི་དེ་འདྲས་དེ་ག་འདྲས་ཅིག་བྱུང་བ་ཡིན་ན། འདི་ག་ཚོད་བར་དུ་གནས་ཀྱི་རེད། འདི་གནས་པ་ལ་ག་རེ་བྱེད་དགོས་ཀྱི་རེད་བསམ་བསམ་སེམས་ལ་ག་དུས་ཡིན་ན་དྲན་བསྡད་ཀྱི་ཡོད། ཁ་སང་གཉིད་ལམ་གྱི་ནང་ལོགས་ལ་ཡ། གཉིད་ལམ་དེ་ཝ་ཤིང་ཏོན་ཌི་སི་རེད་ཤག་ཝ་ཤིང་ཏོན་ཌི་སི་གི་གཉིད་ལམ་ཞིག་བསྟན་སོང་། གཉིད་ལམ་རེད། འདི་ནང་ལ་ཡང་ང་རང་ཚོ་བོད་པའི་གི་བུད་མེད་དང་གཞོན་སྐྱེས་མང་པོ་ཅིག་གིས་ཨ་ནི་གཟབ་སྤྲོས་ཞེ་པོ་ཞིག་བརྒྱབ་བྱས། གྲོ་སོ་ཕྱེ་མར་དང་ཆང་ཕུད་དང་། བྲོ་འཁྲབ་འདི་འདྲས་བྱེད་ཀྱི་འདུག་ད་གསན་ན་གསན་ན་གསན་ན་གསན། འདི་སྒྲུང་འདི་ཁྱད་མཚར་པོ་ཡོད་རེད། འདི་གཉིད་ལམ་འདི་ཁྱད་མཚར་པོ་ཡོད་རེད། འདི་འདྲས་ཀྱི་སྐབས་ལ་འདི་ག་རེ་བྱེད་ཀྱི་རེད་ཟེར་གཉིད་ལམ་ནང་ལ་སེམས་ལ་ཚོར་བ་སླེབས་དུས་ཙམ་པ། ཨ་ནི་འདི་ནས་སེམས་ལ་ཚོར་བ་སླེབས་པའི་སྐབས་ལ་འདི་ནས་ཨ་ནི་མོ་ཊ་ནག་པོ་ཆེན་པོ་ཞེ་པོ་ཅིག་གསུམ་ཡོང་བྱས་རེད་བ། མོ་ཊ་ནག་པོ་ཆེན་པོ་དེ་ནང་ལ་སུ་ཡོད་རེད་ལབ་དུས་ཙམ་པ། ཞི་ཅིན་ཕིང་ཨ་མི་རི་ཀ་ལ་གཟིགས་སྐོར་ལ་སླེབས་པ་རེད་ཟེར་གྱི་འདུག་ད་དེ་གཉིད་ལམ་ནང་རེད། དེ་འདྲས་ག་འདྲས་ཡིན་ན་བསམ་སེམས་ཀྱི་ཚོར་བ་སླེབས་པའི་སྐབས་ལ། ཨ་ནི་ལག་པ་གཡས་ཕྱོགས་ལ་བལྟས་པའི་སྐབས་ལ། བྱང་ཨ་རིའི་ཁུལ་ལ་ཡོད་བསྡད་པའི་བོད་མི་སྟོང་ཕྲག་10་ལས་བརྒལ་བ་གིས་ངོ་རྒོལ་བྱས་པ་ཅིག་ངས་མཐོང་སོང་། གཉིད་ལམ་ནང་ལ། དེའི་ངོ་རྒོལ་བྱས་པའི་ངོ་རྒོལ་ཤུགས་ཆེན་པོ་ཞེ་པོ་ཡོད་པའི་དཀྱིལ་དེ་ལ་ཡང་། མི་གཅིག་ལྷམ་དེ་དཔའ་བོ་བློ་དགའ་རང་བཙན་གྱི་ལྷམ་དང་གཅིག་པ་རེད་ཤག་ཕྱུ་པ་དེ་དཔའ་བོ་བློ་དགའ་རང་བཙན་གྱི་ཕྱུ་པ་དང་གཅིག་པ་རེད་ཤག་ལག་པ་གཡོན་མ་ལ་ཟིན་དེ་དེ་བོད་རྒྱལ་ཁབ་ཆེན་པོའི་དར་ཆ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་ཟིན་པ་དང་རང་ཆ་གཅིག་པ་རེད་ཤག་དེ་འདྲས་ཀྱི་མི་གཅིག་དེ་མང་ཚོགས་ཁྲོད་ནས་ཡོང་བྱས། ཞི་ཅིན་ཕིང་གི་མོ་ཊའི་ཕྱོགས་ལ་མཛུ་གུ་བཙུགས་བྱས་ཡོང་གི་འདུག་ཞི་ཅིན་ཕིང་དངངས་སྐྲག་བྱས་བལྟས་བྱས། ག་རེ་བྱས་པ་རེད་ཟེར་དུས་ཙམ་པ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས། ཁྱེད་རང་གིས་བོད་ཀྱི་ནང་ལོགས་ལ་ཡ། མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་འདེད་ཀྱི་ཡིག་ཆ་ཟེར་མཁན་འདི། ཁྱེད་རང་གཤིས་ཀ་ལ་མོའི་གི་འཕག་འཚག་རེད་ད་ཟེར་ལབ་ཀྱི་འདུག་ཞི་ཅིན་ཕིང་གཤིས་ཀ་ལ་མོའི་འཕག་འཚག་རེད་ཟེར་ལབ་ཀྱི་འདུག་བྱས་ཙང་འདི་འདྲས་ཀྱི་གཉིད་ལམ་ཅིག་བསྟན་པའི་སྐབས་ལ་ཡ། ཨ་ནི་གནམ་ནས་འབྲུག་སྒྲོག་པ་དང་། རོ་ཆར་པ་འབབ་པ་དང་། འབྲུག་སྐད་རྒྱག་པ་དང་འདི་འདྲས་ཀྱི་གནད་དོན་བྱུང་རྗེས་གཉིད་སད་ཟེར་བ། བྱས་ཙང་བསམ་བློ་བཏང་པའི་སྐབས་ལ་གཉིད་ལམ་དེ་བདེན་པ་ཨ་ཡིན། གཉིད་ལམ་དེ་ལ་བདེན་པ་ཨ་ཡོད། གཉིད་ལམ་དེ་ལ་གོ་རྒྱུ་ཨ་ཡོད་བསམ་བསམ་འདྲ་བོ་ཅིག་གི་སེམས་ཀྱི་ནང་ལ་ཡ་དགའ་བ་ཡང་བྱུང་སོང་། ཚོར་བ་ཡང་བྱུང་སོང་ཞུ་ཡས་ཡིན། བྱས་ཙང་ད་རིང་ཡང་བསྐྱར་མི་མང་ཚོར་ཞུ་ཡས་ལ། ང་ཚོའི་འཐབ་རྩོད་འདི་ད་རིང་གི་འཐབ་རྩོད་གསར་བ་ཅིག་བྱུང་པ་རེད། མང་ཚོགས་ལ་བསམ་ཚུལ་མ་འདྲ་བའི་བྱུང་བ་རེད། འདི་རྒྱུན་འཁྱོངས་པ་བྱེད་ཡ་ལ་ང་ཡང་བྱེད་ཀྱི་ཡིན། ཁྱེད་རང་ཚོ་ཡང་གནང་དགོས་ཀྱི་རེད། དེ་ལ་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་དམ་བཅའ་བཞག་པ་ནང་བཞིན་ང་ཚོ་ལ་ཡང་ཡིད་ཆེས་ཡོད་པ་ནང་བཞིན་ཡིད་ཆེས་སྒྲུབ་ཐུབ་པ་བྱེད་ཀྱི་རེད། མཐའ་དོན་འདི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་རིང་བརྟན་པ་དང་། དཔའ་བོ་མཆོག་གི་འདོད་དོན་གཞི་བཟུང་ཐུབ་པའི་སྨོན་འདུན་ཞུ་གི་ཡིན། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོར་བརྟན་པར་ཤོག་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར་ཤོག་བོད་རང་བཙན་རྒྱལ་ལོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་ལྟ། I have to introduce very one important person. He is current president of International Tibet Independent Movement, and his name is Mr. Benjamin Ko. Members of his organization help with the route mapping for the peace walk. So please welcome, and our president will give away a scarf for you. Offer him a scarf. ད་ལྟ་སྐུ་ངོ་ལགས་བྱས། ཨ་ནི་ཚོགས་གཙོ་ལགས་གཉིས་ནས་ད་ལྟ་ང་ཚོ་བོད་ཞི་བའི་གོམ་བགྲོད་ལ་ཡར་མར་ཕེབས་མཁན་ཚོ་གི་ཨ་ནི་ད་ལྟ་ས་བཀྲ་འདི་བལྟས་གནང་མཁན་ནི་ཁོ་རང་ཚོ་གི་ཚོགས་པ་རེད་ཤག་ཨ་ནི་ཁོ་རང་ལ་ཐུགས་རྗེ་ཆེ། ད་ལྟ་གོམ་བགྲོད་སྣེ་ཁྲིད་པའི་ཉི་མ་ལགས་ནས་མཇལ་དར་ཞིག་ཐུགས་རྗེ་གནང་། འདིའི་གཞུག་ལ་ང་ཚོ་ཤི་ཀ་གོ་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་མཆོག་གིས་ཐུགས་རྗེ་ཆེ་གཏམ་བཤད། དེ་རིང་ངས་ས་གནས་ཤི་ཀ་གོ་བོད་རིགས་སྤུན་ཟླ་ཡོངས་ཀྱི་སྐུ་ཚབ་ཞུས་ནས་ས་གནས་ཁག་ནས་ཕེབས་པའི་རྒན་དར་གཞོན་གསུམ་ཚང་མ་གུས་པས་གུས་ཞབས་དང་བཅས་ལག་གཉིས་ཐལ་མོ་སྦྱར་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁྱེད་རྣམ་པས་མཁྱེན་གསལ་ལྟར། དེ་རིང་ནས་ལོ་རྒྱུས་རང་བཞིན་དང་ལྡན་པའི་དུས་འཛོམས་ཆེན་པོ་ཞིག་ཡིན། ང་ཚོ་འདིར་འཛོམས་དགོས་དགོས་དོན་ནི་ང་ཚོ་མ་འོངས་པའི་བོད་ཀྱི་རྩ་ཆེན་རྩ་དོན་ཞིག་གི་ཆེད་དུ་འཛོམས་ཡོད། རྒྱ་ནག་དམར་པོ་གཞུང་གིས་བོད་ནང་མི་རིགས་སྤུན་སྒྲིག་ཡར་ཐོན་ཀུན་འཕེལ་གྱི་ཁྲིམས་འཆར་བཙན་གནོན་གྱི་ཁྲིམས་གཞི་དེ་ཐོག་ཡོད། དུས་དེ་འདྲ་ཞིག་གི་སྐབས་འདིར་རྒྱལ་གཅེས་ལྷག་བསམ་ཅན་གྱི་དཔའ་བོ་བློ་དགའ་རང་བཙན་གྱིས་གཅེས་པའི་རང་གི་སྲོག་དེ་བོད་མི་རིགས་བདེན་པའི་འཐབ་རྩོད་ཆེད་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་ཆེན་མདུན་དུ་སྐུ་ལུས་མེ་སྲོག་ཏུ་ཕུལ། དཔའ་བོ་ཁོང་གི་རླབས་ཆེན་གྱི་མཛད་རྗེས་འདི་རྒྱ་ནག་དམར་པོ་གཞུང་ལ་བོད་མིའི་རང་དབང་གི་འཐབ་རྩོད་ནམ་ཡང་བློ་གཏོད་མི་བྱེད་པའི་བརྡ་ལན་གསལ་པོ་ཞིག་སྤྲད་ཡོད། དཔའ་བོ་ཁོང་གི་རླབས་ཆེན་གྱི་བློ་གཏོད་ཆེན་པོ་འདིས་བོད་མི་རྣམས་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་ཡོད་པ་དང་། བོད་རང་བཙན་གྱི་འབོད་སྒྲ་དེ་འཛམ་གླིང་ཡོངས་ལ་འབྲུག་སྒྲ་གྲགས་པ་ལྟར་ཁྱབ་ཡོད། དེ་ནི་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེ་མཆོད་སུ་ཕུལ་ནས་ ཞག་49་འཁོར་བའི་ཉིན་མོ་དེར་ངས་དཀོན་མཆོག་གསུམ་ལ་སྨོན་ལམ་བརྒྱབ་ནས། ཁྱེད་སླར་ཡང་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར་སྐྱེ་བ་ལེན་ནས་ང་ཚོ་མཉམ་དུ་ཕོ་བྲང་པོ་ཏ་ལའི་མདུན་ཐང་དུ་རང་དབང་དགའ་བདེ་དཔལ་ལ་རོལ་རྒྱུ་ཡོང་བ་ཤོག་ཞུ་རྒྱུ་ཡིན། དཔའ་བོ་བློ་དགའ་ལགས། ང་ཚོ་ཁྱོད་ཀྱི་བདེན་པའི་མེ་ལྕེ་དེ་ག་ལ་སོང་བཅུག་ཁྱོད་ཀྱི་ཤ་ཁྲག་གིས་འགྲོ་སོང་བཏང་བའི་སྙིང་སྟོབས་དེ་ནམ་ཡང་བརྗེད་མི་སྲིད། ང་ཚོ་བོད་ཆོལ་ཁ་གསུམ་གྱི་བོད་མི་ཚོས་ཁྱོད་ཀྱི་བློ་འདུན་ཆེན་པོ་དེ་ནམ་ཡང་བརྗེད་མི་སྲིད། མཐའ་སྡོམ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་བསྟན་བདག་བླ་ཆེན་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། དཔའ་བོ་བློ་དགའ་རང་བཙན་ལགས་ཀྱི་ཞལ་ཆེམས་རྣམས་མྱུར་དུ་འགྲུབ་པར་ཤོག་ཕྱི་ལོ་1900་ཟླ་བ་8་པའི་ཚེས་18་ཉིན་གཟའ་ལྷག་པ་ཉིན་ལ་ ཚང་མ་ལ་བྱོན་པ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡས་ཡིན།